ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལྷན་ཁང་ཁག་གི་སྔོན་རྩིས་གཏན་འབེབས་ཕེབས་བསྡད་ཡོད། དེ་ཡིན་དུས་ད་ལྟ་མཚམས་དེ་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་གྱི་མཚམས་དེ་སླེབས་བསྡད་ཡོད། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་གང་ཞུ་ཡ་མེད། ད་ལྟ་དེ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་ལས་དོན་ཐོག་ལ་ད་ལྟ་ལན་འདེབས་དང་འབྲེལ་བྱས་ནས་ཚིག་ཁ་ཤས་ཞུ་དགོས་ཆགས་སོང་། ད་ལྟ་དེ་ང་ཚོ་ཐད་ཀར་ཞུས་པ་ཡིན་ན། ད་ལྟ་IEC་ཟེར་ན་འདྲ། གང་ལྟར་ལག་དེབ་སེར་པོ་དེའི་ཐོག་ལ་ཡིན། ད་དེའི་ཐོག་ལ་དཀའ་ངལ་མང་པོ་ཡོད་པ་ཁ་སང་མང་དུ་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་འགྲེལ་བཤད་བསྐྱོན་ཚར་སོང་། དངོས་གནས་དེ་དཀའ་ངལ་ཆེན་པོ་ཅིག་ཡོད་རེད། དེ་མར་ལེན་ཡག་ཐོག་ལ་དེ་ཞུ་གི་ཡོད། ཨ་ནི་སློབ་ཕྲུག་ཡིན་ན་འདྲ། ཅིག་དགོན་སྡེ་ཁག་ཅིག་སློབ་གཉེར་གནང་བསྡད་མཁན་ཡིན་ན་འདྲ། ད་ག་ནང་དུ་བོད་ལ་ཕེབས་མཁན་ཡིན་ན་འདྲ། དེ་འདྲའི་མང་པོ་ཅིག་གོ་ས་ཐག་རིང་མོའི་སྒྲིག་གཞི་མང་པོ་ཅིག་གི་ནང་ལ་འཛུལ་ཡོད་རེད། བྱས་ཙང་དེ་དུས་ཚོད་མང་པོ་ཅིག་གཏོང་དགོས་ཡ། དེ་མར་ལེན་ཡག་ཐོག་ལ་དངོས་གནས་ཁ་ཚོན་སྦྲག་ཐོག་གཏོང་མི་གཏོང་སོགས་དེའི་ཐོག་ལ་ཨ་ནི་གཅིག་རེད། གནད་དོན་གཅིག་གཞན་པ་དེ་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་ཤིག་གསུངས་སོང་། ངས་དེ་ནན་པོ་བྱས་ནས་ཞུ་ཡ་ཡིན། ད་ལྟ་ང་ཚོ་ད་མ་ཡ་ལྡི་ལི་དོན་གཅོད་ལ་འགྲོ་དུས་ཨ་ནི་དེའི་དེབ་སེར་པོ་དེ་མར་ལེན་ཡག་གི་དུས་ཚོད་དེ་ཕྱི་དྲོ་དེ་འདྲའི་མེད་རེད། དེ་ངས་ཧ་གོ་གི་ཡོད། བྱས་ཙང་དེའི་ཐོག་ལ་ད་རེས་བཀའ་ལན་ཅིག་བསྐྱོན་སོང་། དེ་ཏག་ཏག་བསྡད་མ་སོང་བསམ་གྱི་འདུག་དེ་འདྲའི་བཀའ་ལན་ཅིག་ང་ཚོ་ཅིག་ཁ་དགག་ཅིག་ཙམ་ཅིག་གི་དེ་འདྲའི་སྟབས་གོ་བྱས་བསྡད་པ་ཡིན་ན། འདི་ག་རེ་ཟེར་ན། ད་ད་ལན་དཔེར་ན་ཅིག་དེའི་དེབ་སེར་པོ་བཟོ་མཁན་ཡིན་ན་འདྲ། དེའི་གི་ལས་བྱེད་ཡིན་ན་འདྲ། ཅིག་ཕྱི་ལོགས་ཕེབས་དགོས་ཡ་དང་དེའི་གི་གནས་སྟངས་དང་ཨ་ནི་ཁ་ཤས་སུ་འགྲེལ་བཤད་བསྐྱོན་སོང་། བྱས་ཙང་དེ་དེ་འདྲའི་རང་བྱས་བསྡད་པ་དེ་ག་དུས་ཡིན་ན་ཁོ་ཕ་ཡ་དེའི་ལས་བྱེད་དེ་ཚོ་ཕྱི་ལོགས་ཕེབས་དགོས་ཡ་གནས་སྟངས་ཆགས་དགོས་པ་མ་རེད་ལ། དེ་ཕྱི་དྲོ་ཁོར་གནང་ཡ་བྱས་པ་ཡིན་ན་ལས་ཁང་གི་དུས་ཚོད་དེ་ལ། དེ་ཕ་ཡ་ས་ཐག་རིང་པོ་ཅིག་ལ་ས་ལྡི་ལི་སླེབས་ཚར་དུས་ཡང་དེ་དུས་ཚོད་ཕྱི་དྲོ་དེ་ལ་མ་རག་པ་དང་། དེ་ནས་ཅིག་སོ་སོའི་གི་ཅིག་གནམ་གྲུ་ཡིན་ན་འདྲ། ད་ག་ནང་བཞིན་གྱི་བྷ་སི་ཡིན་ན་འདྲ། དེ་འདྲའི་གི་འཛིན་བཟུང་གཏོགས་ཚར་རྒྱུ་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཁོ་མ་ཡ་སོ་སོ་གི་སྙན་ཞུ་དང་ཆ་ཚང་འཁྱེར་ནས་འགྲོ་གི་ཡོད་རེད། ཁོ་ཚབ་ལ་གཏོང་བ་ཡིན་ན། བྱས་ཙང་སྙན་ཞུ་བྱས་པ་ཡོད་དུས་ད་ག་རེ་ཕ་ཡ་མཚམས་མཚམས་དེ་འདྲ་ཡོང་སྲིད་པ་རེད། ཁོ་ལག་དེབ་སེར་པོ་བཟོ་མཁན་གྱི་འབྲེལ་ཡོད་ལས་བྱེད་ཕྱི་ལོགས་ཕེབས་དགོས་ཡ་ཡོང་སྲིད་པ་རེད། དེ་ཕེབས་པ་ཡིན་ན་དེ་གི་ཁོ་ཚབ་ཅིག་དང་ཡང་ན་དེ་ར་ལས་ཁང་ཁོ་གཞན་པ་དེ་ར་ཡོད་རེད། དེ་འདྲའི་བསྡད་མཁན་ཅིག་ལ་ཁོ་བཞག་པ་ཡིན་ན་དེ་དཀའ་ངལ་གང་ཡོང་གི་མ་རེད་བསམ་གྱི་འདུག་བྱས་ཙང་དེ་ངེས་པར་དུ་ཨ་ནི་ཁོ་ལས་ཁང་གི་དུས་ཚོད་སྐབས་སུ་ཨ་ནི་དེ་སྒྲིག་ཐུབ་ཡ་ཅིག་གནང་རོགས་གྱིས། དེ་གནང་དགོས་ཀྱི་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་ལ་བཀུར་འོས་སྤྱི་འཐུས་ཤིག་ནས་ད་འདི་སྒང་ལ་བསྐྱར་ལྡབ་མ་དགོས་པ་གསུངས་གནང་སོང་། ད་ལྟ་ལྡི་ལི་དོན་ཁང་གི་བདག་དབང་དང་དེ་འབྲེལ་གྱི་ཐོག་ནས་ད་ཡིན་ན་ད་ལྟ་དེ་དགོངས་འཆར་དེ་གལ་སྲིད་ལྡི་ལི་དོན་ཁང་གསར་རྒྱག་བྱས་ད་འདི་འདྲ་ཡོད་པ་ཡིན་ན་འགྲེམས་སྟོན་ཁང་སྒང་དེ་ལ་བཙུགས་ཐུབ་ན་ཡག་པོ་འདུག་གསུངས་གནང་སོང་། དེ་ནས་ད་ལྟ་མ་ཇི་ནུ་ཀ་ཊི་ལ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་འདྲས་གསུངས་གནང་སོང་། དེ་ནས་ད་ལྟ་རེད། ད་ལྟ་རོགས་ཚོགས་གཅིག་གི་ཐོག་ནས་ཨ་ནི་50000་རག་ཡོད་ཟེར་ནས་དེ་འདྲས་གསུངས་སོང་། དེ་འདྲས་ལབ་སོང་གསུངས་སོང་། ད་ཁ་སང་འདི་རེད། ངས་ཁ་སང་ག་རེ་ཞུས་པ་ཡིན་ཟེར་ནས་ཞུས་པ་ཡིན་ན་FNF རོགས་ཚོགས། Friedrich Naumann Foundation ཁོང་ཚོ་གི་ངོས་ནས་ད་ལྟ་འདི་རེད་བ། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་སཱཊ་ལ་ཡི་གེ་བཏང་པའི་ཐོག་ནས་ནམ་རྒྱུན་དུ་ནས་ལོ་རེ་ཁོང་ཚོ་གི་ད་རོགས་དངུལ་རོགས་པ་བྱེད་བསྡད་དེ་ད་ལན་ཕལ་ཆེར་ད་ངེད་ཀྱི་ནོར་མེད་པ་ཡིན་ན་ཡུ་རོ་50000་དེ་འདྲ་ཅིག་ཁོང་ཚོ་གི་བྱེད་ཡས་ཀྱི་རྩིས་ཡོད། ཨ་ནི་འདི་རོགས་དངུལ་འདི་བེད་སྤྱོད་བཏང་ས་འདི་ཨ་ནི་གལ་སྲིད་ད་ལྟ་ལྡི་ལི་ལ་ཡ་དེ་འདྲའི་འགྲེམས་སྟོན་ཁང་ཅིག་དེ་འདྲའི་བཙུགས་ཐུབ་པ་ཡིན་ན་ཨ་ནི་འདི་ཡག་པོ་འདུག་ཨ་ནི་འདི་སྒང་ལ་ཁྱེད་རང་ཚོ་གིས་ད་ང་ཚོ་ངོས་ནས་ད་འཆར་གཞི་འདྲ་བོ་ཞུ་དགོས་རེད་པས། ད་དེ་འདྲ་འདྲ་བོ་ཅིག་དེ་འདྲའི་སྒང་ལ་ཁོང་ཚོ་གིས་ཡི་གེ་དེ་འདྲ་ཅིག་ཕེབས་ཡོད་རེད་ཟེར་དེ་ཞུ་གི་ཡོད། ད་ཡིན་དུས་རོགས་ཚོགས་ཀྱི་དངུལ་ད་ལྟ་ལག་པ་རང་ལ་ཨེ་འདྲ་གལ་དམིགས་བསལ་འདི་ཡོད་མ་རེད། ཡི་གེ་ཐོག་ནས་དེ་འདྲ་གསུངས་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་དངུལ་50000་ཞུ་དུས། ད་ལྟ་ཡུ་རོ་50000་ཞུ་དུས་ཕྱོགས་གཅིག་ནས་ད་མང་པོ་རེད་དེ། ཡིན་ན་མིའུ་ཛི་ཡམ་གྱི་ལས་གཞི་དེ་ཚོ་དཔེ་རྒྱ་ཆེན་པོ་ཡིན་དུས་སྒང་ལ་ད་འདི་གི་འདང་མ་འདང་ཨ་ནི་འདི་སྒང་ལ་ད་ལྟ་མགྱོགས་པོ་བྱེད་དགོས་རེད་ཟེར་ནས་གསུང་དུས། ད་ང་ཚོ་ངོས་ནས་ཅིག་འཆར་གཞི་སྒྲིག་ཡས་དང་དེ་ཚོ་སྒང་ལ་ང་ཚོ་གང་མགྱོགས་མགྱོགས་ཅིག་ང་ཚོ་ད་ལྟ་ཕར་ཚུར་འདི་བྱེད་བསྡད་ཡོད་རེད། དེ་ཡིན་ན་འདི་ གཅིག་བྱས་ན་ཡང་སྒྲུབ་ཐུབ་མ་ཐུབ་དེ་ཚོ་སྒང་ལ་ཡོང་སྲིད་པ་རེད། དངུལ་འདི་གཅིག་པུ་གཅིག་གིས་ད་ཅིག་བརྒྱབ་པ་གཅིག་པུ་གཅིག་གིས་འདང་གི་ཡོད་མ་རེད། ད་ག་ལབ་དགོས་རེད། ང་ཚོ་རྒྱབ་ཡག་གི་ཆེད་དུ་འདི་གཅིག་པུ་གཅིག་གིས་འདང་ཡག་གང་ཡང་ཡོད་མ་རེད། ཨ་ནི་མ་འོངས་པ་གལ་སྲིད་རྒྱབ་ཐུབ་པ་ཡིན་ན་ཡང་དེ་ལ་འཛིན་སྐྱོང་གི་གླ་དང་ད་ང་ཚོ་འདི་ཞུ་དགོས་རེད་པ། དཔལ་ལྡན་ཚོགས་གཙོ་མཆོག་མེན་ཊེ་ནེན་སི་དང་ད་ཚང་མ་གི་ཐོག་ནས་ཐབས་ཤེས་ཅིག་བྱེད་དགོས་དུས་སྒང་ལ། ཨ་ནི་དེ་ཚོ་གི་ད་ད་ལྟ་ཁ་སང་ད་ལྟ་འདི་སྒང་ལ་བཀའ་འདྲི་ཕེབས་པ་སོང་ཙང་ཨ་ནི་ངེད་ཀྱིས་གནས་སྟངས་དེ་ཞུས་པ་རེད་མ་གཏོགས་འདི་ད་ལྟ་ཞུ་ཡས་ཀྱི་དུས་ལ་བབ་པའི་གི་གནས་བབ་ཅིག་ངེད་ཀྱིས་མཐོང་གི་མེད། ད་ཡིན་པ་ཡིན་ན་ཡང་ད་ལྟ་ད་ང་ཚོ་ག་རེ་སྤྱི་འཐུས་གྲོས་ཚོགས་ལ་ཡང་འགན་འཁྱེར་དགོས་དུས་སྒང་ལ། ཨ་ནི་དྲི་བ་ཐེངས་གཉིས་ཕེབས་པ་སོང་ཙང་ཨ་ནི་ངས་ཞུས་པ་ཅིག་ཆགས་བསྡད་ཡོད། གནས་སྟངས་དེ་འདྲ་ཅིག་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ལྡི་ལི་དོན་ཁང་གི་ངོས་ནས་ཨ་ནི་བཀའ་སྤྱི་གཉིས་ཀྱི་ད་ལྟ་ཁ་སང་ཟླ་ཉིན་ང་ཚོ་གཞུང་ཚབ་ཁག་ལ་ཨ་ནི་བཅར་བའི་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཐུབ་པ་བྱུང་ཡོད་རེད། འདི་སྐབས་ལ་ལྡི་ལི་དོན་ཁང་གི་དྲུང་ཆེ་ངོས་ནས་ཨ་ནི་འབྲེལ་བ་དེ་ཚོ་དཔེ་ཡག་པོ་ཡོད་པ་དེ་ཚོ་གི་བསྔགས་བརྗོད་ཕེབས་སོང་། དེ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་འདི་ཨའི་སི་དཔལ་ལྡན་ཚོགས་གཙོ་མཆོག་དེབ་སེར་པོ་གི་རི་ནིའུ་གི་དུས་ཚོད་ད་ལྟ་དགོངས་དག་ཕར་འགྱངས་བྱེད་ཡ་གི་དུས་ཚོད་འདི་སྒང་ལ་འདི་གསུངས་གནང་སོང་། ད་ལྟ་ཕར་འགྱངས་བྱེད་ཡ་100་ལྷག་ཙམ་ཅིག་ལྷག་བསྡད་ཡོད་རེད། ཨ་ནི་དེ་ཚོ་གང་མགྱོགས་མགྱོགས་ཅིག་འདི་སྒང་ལ་ཅིག་ལས་ཀ་བྱེད་ཐུབ་ན་ཟེར་ནས་གསུངས་སོང་། ད་འདི་སྒང་ལ་འབད་བརྩོན་ཞུས་དང་ཞུ་བཞིན་པ་རེད་ཟེར་ནས་འདི་ཞུ་ཡ་ཡིན། འདི་ནང་བཞིན་ད་རེད། ད་ད་ལྟ་འདི་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་འདི་ག་རང་གསུངས་གནང་སོང་། ད་འདི་ལས་བྱེད་ཚང་མ་ཕེབས་དགོས་ཀྱི་ཡོད་ན་ཟེར། ད་ལྟ་རྒྱ་གར་ལས་ཁུངས་ལ་ཡ་ང་ཚོ་ཉིན་གུང་རྒྱབ་ནས་ལས་ཁུངས་འདི་ད་ལྟ་ཨའི་སི་དཔལ་ལྡན་ཚོགས་གཙོ་མཆོག་དེབ་སེར་པོ་གི་ཐོག་ལ་ང་ཚོ་གི་ད་ཞབས་ཕྱི་ཞུ་མ་ཐུབ་པ་འདི་ཉིན་གུང་རྒྱབ་ནས་ཞུ་མ་ཐུབ་པ་འདི་རྒྱ་གར་ལས་ཁུངས་ལ་ཕེབས་ཀྱི་ཡོད་རེད་ཟེར་ནས་ཞུས་པ་འདི་ལས་བྱེད་ཚང་མ་ཕེབས་ཀྱི་ཡོད་ན་ག་འདྲ་ཡིན་ན། མ་འོངས་པ་འདི་ཚོ་འདི་ཏིས་ཅིག་ག་རེ་འདི་སྒང་ལ་དཀའ་ངལ་འདི་སྒང་ལ་ཡང་བསམ་བློ་བཏང་དགོས་ཀྱི་འདུག་གསུངས་གནང་སོང་། ཨ་ནི་ཚང་མ་ད་ཕལ་ཆེར་ད་རེད། ད་འདི་དཀའ་ངལ་འདི་ངས་ཆ་ཚང་ཅིག་འགོ་ཚུགས་འདུག་ད་ང་རང་ཡང་འདི་ག་རང་བསམ་པའི་ཐོག་ནས་ག་ཚོད་སྔོན་མ་འདི་ཕ་གི་ལ་དྲི་རྩད་ནན་པོ་བྱས་པ་ཡིན། འདི་འདྲ་ག་འདྲ་ཡིན་ན། ད་མི་མང་གི་ཅིག་བདེ་སྡུག་དང་ཨ་ནི་དེ་ཚོ་ང་ཚོ་གི་ཅིག་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སྟབས་བདེ་པོ་བཟོ་ཡ་དེ་ངས་འདི་སྔོན་ནས་ཞུས་པ་གཞིར་བཟུང་གི་ང་ཚོ་གི་གལ་ཆེན་པོ་བརྩི་གི་ཡོད། ད་ཡིན་པ་ཡིན་ན་ཕ་གི་ལ་ད་ལྟ་ལས་བྱེད་དེ་ཚོ་ད་དེ་ལ་ང་ཚོ་ཕྱོགས་གཅིག་ནས་ད་ལྟ་ཨའི་སི་ད་ལྟ་ཕར་འགྱངས་བྱེད་ཡ་དང་ཨའི་སི་གསར་པ་བཟོ་ཡ་དང་དེ་ཚང་མ་གི་ཐོག་ལ་གང་མགྱོགས་མགྱོགས་དང་གང་མྱུར་མྱུར་ང་ཚོ་དགོས་ཡ་གི་རེ་འདུན་བཏོན་གི་ཡོད་རེད། དེ་ཡིན་དུས་ལས་བྱེད་རྣམ་པ་ཚོ་འདི་ནང་བཞིན་གྱི་ཨ་ནི་གཅིག་གི་གང་མགྱོགས་མགྱོགས་རག་མི་རག་ཐབས་དང་དེ་ཚོ་གི་ཆེད་དུ་ཨ་ནི་འདི་ཕྱག་ལས་གནང་དང་གནང་བཞིན་པ་རེད་ཟེར་འདི་ཞུ་ཡ་ཡིན། ཕྱི་སྐྱོད། ཨ་ལས་ད་འདི་གསུངས་གནང་ཤག་ད་ཕྱི་སྐྱོད་ལག་དེབ་མར་ཕྱིར་སྤྲོད་བྱས་འདི་ཉིན་གུང་རྒྱབ་ནས་སྤྲད་ཀྱི་ཡོད། འདི་གསུངས་གནང་ཤག་འདི་བྱས་ནས་ད་ཚུར་ལེན་འདི་གསུང་གི་ཡོད་ས་རེད། རེད་པ། དགོངས་དག་ད་ཞུ་ནས་འདི་ཞུས་ན་འགྲིག་གི་ཡོད་རེད་པ། དེ་འདྲས་ཅིག་བྲིས་གནང་ཤག་འདི་ཡིན་དུས་ད་འདི་སྒང་ལ་ང་ཚོ་གི་ད་བསམ་ཞིབ་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ད་འདི་མ་གཏོགས་ད་ལྟ་ཅིག་འགྲོ་སྟངས་འདི་དེ་འདྲས་ཅིག་ཆགས་བསྡད་ཤག་འདི་ཕ་གི་ལས་བྱེད་ཚང་མ་འདི་སྒང་ལ་ཕྱག་ལས་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་15,038,323སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་ཨ་ཀྲོ་རིན་ཆེན་རྒྱལ་མཚན་ལགས། ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་བསྡོམས་དེ་ས་ཡ་11,707,272། ཚོགས་ཆུང་ངོས་ལ་སྤར་ཆ་གང་མེད་ཞུ་ཡ་ཡིན། ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་རྒྱུན་གྲོན་བསྡོམས་ས་ཡ་11,705,272དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། ལྡི་ལི་སྐུ་ཚབ་དོན་གཅོད་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་6,901,7642དེ་ཚོགས་ཆུང་ངོས་ནས་སྤར་ཆ་གང་མེད་ཞུ་ཡ་ཡིན། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་6་17642་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ལྡི་ལི་སྐུ་ཚབ་དོན་གཅོད་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁང་གི་དམིགས་བསལ་བཀའ་འཁྲོལ་བསྡོམས་ཏེ་ས་ཡ་3312118་དེ་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། འཕགས་བོད་འབྲེལ་མཐུད་ལས་ཁང་གི་དམིགས་བསལ་གྱི་བསྡོམས་དེ་ས་ཡ་3312118་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་གྱི་བསྡོམས་དེ་བཀའ་འཁྲོལ་རྒྱུན་གནས་ཧིན་སྒོར་གྱི་བསྡོམས་དེ་ས་ཡ་37་0023773་དེ་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ལས་དོན་བྱེད་ཕྱོགས་སྤྱི་ཡོངས་ཀྱི་སྒང་ལ་བསམ་ཚུལ་ཁ་ཤས་བཤད་ཡོད། དེ་ཡིན་དུས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དེ་ལས་འགན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་འདྲ། ཕྱོགས་གང་ཅིའི་བསམ་བློ་བཏང་བ་ཡིན་ན་གལ་ཆེན་པོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ཚང་མས་མཁྱེན་གྱི་རེད། ཨ་མི་རི་ཀ་འདྲ་བོ་བསམ་བློ་བཏང་ཡིན་ན་འཛམ་གླིང་འདི་སྣེ་ཁྲིད་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་དང་དཔལ་འབྱོར་དམག་དོན་གང་གི་ཆ་ནས་བསམ་བློ་བཏང་བ་ཡིན་ན། དེ་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་ཀྱི་དོན་གཅོད་ལ་ཁ་ན་ཌ་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ཡིན་དུས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ནས་འགན་འཁྲི་དམིགས་བསལ་ཡོད་པ་ནང་བཞིན་འགན་འཁྲི་ཡང་ཆེན་པོ་ཅིག་འཁུར་དགོས་ཏེ། ད་ཁ་ཚ་དགོས་གཏུགས་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཨ་རི་གལ་ཆེན་པོ་ཡིན་པ་ནང་བཞིན་ཅིག་ཨ་རི་ན་ཡོད་པའི་མི་སྣ་ཚང་མ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁ་སང་དེ་རིང་ན་ཨ་རི་གི་ཡང་ན་འོས་བསྡུ་ཆེན་པོ་ཅིག་འགྲོ་གི་ཡོད་རེད། དེའི་ནང་ལ་ཕར་ལྟ་འོང་པའི་གནས་སྐབས་ན་ང་རང་ཚོ་དང་འབྲེལ་ཡོད་ཀྱི་ནས་གསར་འགོད་པ་ཡིན་ན་འདྲ་མང་པོ་ཅིག་ལ་བསམ་བློ་བཏང་བའི་གནས་སྐབས་ན་ང་རང་ཚོ་ཨ་ནི་ཅིག་ཚོགས་པ་བྱེ་བྲག་པ་ཅིག་དང་། དེ་ནས་སྲིད་འཛིན་འོས་མི་དམིགས་བསལ་པ་ཅིག་ལ་ཅིག་རྒྱབ་སྐྱོར་ཡོད་ནི་རྣམ་པ་འདྲ་བོ་དེ་སྤྱི་ཚོགས་ནང་ན་མཐོང་ཡ་མང་པོ་ཅིག་འདུག་དེ་ཚོ་ང་ཚོ་ཁྱོན་ནས་དགོས་ཡ་ཡོད་མ་རེད་བསམ་གི་འདུག་ང་ཚོ་ཁ་དཔེ་ཅིག་ལ། ལྷ་རང་མགོ་མི་ཐོན་འདྲེ་ཤ་ཐག་ཟེར་དཔེ་ཅིག་ཡོད་རེད། དེ་འདྲ་སོང་བ་ཡིན་ན། རང་གི་མགོ་ལ་རང་གིས་ཐོ་བ་བརྒྱབ་པ་ནང་བཞིན་ཅིག་ཏན་ཏན་ཆགས་ཡོང་གི་རེད་བསམ་གི་འདུག་ཨ་རི་ཟེར་ཡ་འདི་དེ་འདྲ་བའི་ཆབ་སྲིད་དང་དམག་དོན་དང་དཔལ་འབྱོར་གྱི་ཅིག་གནད་འགག་ཆེན་པོ་ཅིག་ཆགས་ཡོད་དེ། ང་རང་ཚོ་སྐྱབས་བཅོལ་བ་ཅིག་དེ་འདྲ་ཅིག་གི་ག་ས་ག་བ་ལ་ལག་པ་རིང་པོ་བརྐྱངས། ལག་པ་མང་པོ་འཆང་གི་བསྡད་ན་ཡག་པོ་ཅིག་མེད་པའི་རྒྱུ་མཚན་གྱིས། ནས་དཔལ་ལྡན་སྲིད་སྐྱོང་དབུས་པའི་འཛིན་སྐྱོང་བཀའ་ཤག་གིས་དེ་སྒང་ལ་དེ་ནས་དུས་སུ་ལམ་སྟོན་གནང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཅེས་གཅིག་དེ་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་སྒང་ནས་བརྗོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་དེ་ཡང་གལ་ཆེན་པོ་ཆགས་ཡོད་དེ། ང་རང་ཚོ་བོད་མི་ཡང་མང་པོ་ཅིག་ད་ཨ་རིའི་ནང་ལ་གནས་སྡོད་བྱས་བསྡད་ཡོད་རེད། དེ་ཚོ་ཡང་སྣེ་ཁྲིད་དགོས་གི་རེད། སྣེ་ཁྲིད་དགོས་ཡ་ལ་ཡང་ནི་དངོས་གནས་འགོ་ཁྲིད་ཚད་ལྡན་ཅིག་གི་སྒང་ནས་བསམ་བློ་ཡག་པོ་ཅིག་བཏང་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་མ་གཏོགས་མིང་ཆེན་པོ་ཅིག་ཁུར་ནས་ཉམས་ཆེན་པོ་ཅིག་བསྟན་གི་བསྡད་པ་ཡིན་ན་ཏན་ཏན་ཡོང་གི་མི་འདུག་བསམ་གི་འདུག་ད་ལྟ་ང་རང་གི་མཐོང་སྣང་ལ་ཡང་ནི་ཨ་རིའི་སྐུ་ཚབ་དོན་གཅོད་དེ། དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་ཞུ་གཏུག་སུ་འགྲོ་བའི་སྐབས་ན་ཡང་ཁོ་རང་སྲིད་སྐྱོང་ཁོ་རང་ཡིན་པ་འགྲོ་སྙམ། དེ་ནི་ག་དུས་ཡིན་ན་པར་གི་ནང་དེ་འདྲ་མང་པོ་མཐོང་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཅིག་གུས་ཞབས་མེད་ནི་རྣམ་པ་འདྲ་བོ་ཅིག་དེ་འདྲ་མ་ཡིན་པའི་སྒོ་ནས། དེ་དང་མཉམ་པོ་ལ་ཡང་ང་རང་ཚོ་བོད་རིགས་དེའི་ནང་ལ་ཡང་ནི་ད་ཆོས་བརྒྱུད་ཁག་མང་པོ་ཅིག་གི་ནི་ཚོགས་པ་ཡོད་རེད། དེ་ག་ནང་བཞིན་ད་གཞན་པ་ཚོགས་པ་མང་པོ་ཅིག་ཡོད། དེ་ཚོ་ཚང་མ་ཡང་མཉམ་གཅིག་ཏུ་སྣེ་ཁྲིད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་མཚམས་མཚམས་ལ་ཡང་ཧང་སང་དགོས་ཡ་གི་གནད་དོན་ཡང་མང་པོ་ཡོང་གི་འདུག་ངས་དཔེ་གཅིག་བཞག་ད་ཉེ་བའི་ལོ་ཁ་ཤས་སྔོན་ལ་རེད། ད་ལྟའི་སྐུ་ཚབ་དོན་གཅོད་ཡར་སླེབས་པའི་གཞུག་ལ། ཨ་རིའི་ནིའུ་ཡོག་ལ་ཨ་ནི་རྙིང་མ་གི་ཚོགས་པ་ཅིག་འདུག་ཁོ་ཚོས་མཛད་སྒོ་མང་པོ་ཞིག་བྱས། སྤྲེལ་ཟླའི་ཚེས་10་ཚོགས་མང་པོ་ཞིག་བྱས་པའི་སྐབས་ལ་ཡ། གཞན་པ་གི་འབྲུག་པའི་སྐུ་ཚབ། འབྲུག་པ་གཞུང་ཚབ་ཟེར་དགོས་ར། ཁོང་རྣམ་པ་རྒྱལ་ཁབ་ཡོད་དུས་གཞུང་ཚབ་རེད། བལ་ཡུལ་གྱི་གཞུང་ཚབ་རེད། མང་པོ་ཅིག་ཁོང་རྣམ་པའི་སྐུ་མགྲོན་ལ་ག་རེ་ཟེར་དགོས་རེད། སྐུ་མགྲོན་མགྲོན་བརྡ་ཕུལ་བ་ནང་བཞིན་ཕེབས་ཀྱི་འདུག་ཡིན་པ་ཡིན་ནའང་ང་རང་ཚོའི་སྐུ་ཚབ་དོན་གཅོད་ ཆེ་ཆེ་མཉམ་མཉམ་ག་རེ་ཅིག་ཡིག་བྱེད་དགོས་ན་ཕེབས་ཐུབ་ཀྱི་མི་འདུག་དེ་ཚོ་ཁོ་རང་ཚོ་དཔེ་བློ་ཕམ་བྱུང་འདུག་དེ་ཡིན་ན་འགོ་ཁྲིད་ཚོ་ཡིན་ན་ང་རང་ཚོ་སྤྱི་ཚོགས་དེ་མཉམ་དུ་ཁྲིད་དགོས་རེད་མ་གཏོགས་བློ་ཕམ་བློ་ཕམ་བྱུང་ཡིན་ན་མ་འོངས་པ་ང་རང་ཚོ་སྤྱི་ཚོགས་དེ་དཀའ་ངལ་ཆེན་པོ་ཅིག་འཕྲད་ཡས་ཀྱི་གནས་སྟངས་ཏན་ཏན་ཡོང་གི་འདུག་ཟེར་དེ་གཅིག་ཡིན། གཉིས་དེ་ཡང་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་ལ་ཕེབས་པ་རེད། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པའི་གོ་སྟོན་གྱི་ཆེད་དུ་ཡང་ག་རེ་ཟེར་དགོས་རེད། ཆོས་བརྒྱུད་ཁག་དང་ཆོས་ཚོགས་ཁག་མང་པོ་ཅིག་གི་མཉམ་འབྲེལ་གྱི་ཡང་ཚོགས་འདུ་ཅིག་འཚོགས་དགོས་ས་རེད། སྐབས་དེ་དུས་ཡང་ཁོ་ཚོ་ལ་ཡང་སྐད་མ་གཏོང་ནས་ཡང་སེམས་ཕམ་ཆེན་པོ་བྱེད་ཀྱི་འདུག་ཡིན་ན་ཁོ་ཚོ་ཧ་གོ་ཡོད་ཟེར་ན་ཧ་གོ་ཡོད་རེད། ང་རང་ཚོ་ད་འབྲེལ་མཐུད་པ་རྒྱ་རིགས་འབྲེལ་མཐུད་པ་བོད་རིགས་འབྲེལ་མཐུད་པ་ཞིག་གང་ལྟར་ད་འབྲེལ་མཐུད་པ་ཅིག་འདུག་ཁོ་ཡང་ཁོ་རང་ཡང་ད་དེའི་སྔོན་མ་ལ་ཐེངས་མ་མང་པོ་ཅིག་ད་ལོ་མང་པོ་འགྲོ་ཚར། ཐེངས་མ་མང་པོ་ཅིག་ལ་ཡང་ཁོ་རང་མགྲོན་ཤོག་ཅིག་ཁོ་རང་སྐུ་ཚབ་ཅིག་བཅར་ནས་ཁོ་རང་གི་ཧ་གོ་གི་འདུག་ཡིན་པ་ཡིན་ན་ཡང་ད་དེ་རིགས་ཀྱི་སྒང་ལ་ཡང་ནི་ད་དེ་ལ་ཆ་རྐྱེན་ཅིག་ཚང་གི་མེད་ནས་ན་རྒྱུ་མཚན་ཧ་མི་གོ། དེ་ཚོ་ལ་ཡང་ཁོང་རྣམ་པས་བློ་ཕམ་ཆེན་པོ་ཡོང་གི་འདུག་ཟེར། དེ་ཡིན་དུས་དེ་ཚོའི་སྒང་ལ་འཛིན་སྐྱོང་བཀའ་ཤག་གི་ཡང་ན་བསམ་བློ་4312་དང་བློ་རྩེ་25་བཀོད་ནས། ག་དུས་ཡིན་ན་ཅིག་དོན་གཅོད་ཁག་ཚོགས་འདུ་ནི་མང་པོ་ཅིག་འཚོགས་འདུག་དེ་དེའི་སྐབས་ལ་ཡང་ན་འགོ་ཁྲིད་ལ་འགོ་ཁྲིད་ཀྱི་ནུས་པ་ཅིག་འགོ་ཁྲིད་ལ་འགོ་ཁྲིད་ཀྱི་བསམ་བློ་ཅིག་འགོ་ཁྲིད་ལ་འགོ་ཁྲིད་ཀྱི་འཆར་གཞི་ཞིག་ཏན་ཏན་རྣམ་པ་ཚོས་ཟབ་སྦྱོང་སྤྲད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེའི་སྒང་ལ་སློབ་སྟོན་ཟེར་དགོས་ན་འདྲ་དུ་བཀོད་ཁྱབ་ག་རེ་བཏང་དགོས་ན་བཏང་ཐུབ་ན་ཡག་པོ་འདུག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་རྒྱུན་འབྲེལ་རང་གི་ཐོག་ནས་ཆ་ཤས་ལེན་བཞིན་པ་ཡོད། ད་གང་ལ་བཤད་འདོད་པ་ཁ་ཤས་བཤད་ཚར་ཏེ་ཤ་དུ་ཞུ་གྲབས་བྱེད་གི་མེད། དེའི་ནང་ལོགས་རྩིས་ཞུ་འདོད་པ་ག་རེ་བྱུང་སོང་། ད་ད་ལྟ་ཨ་རི་ལ་བོད་རིགས་འབྲེལ་མཐུད་ཚོགས་པ་ཟེར་ཞིག་ཅིག་ཡོད་རེད། བསྐོ་བཞག་བྱས་པ་རེད། སྔོན་མ་ད་གྲགས་ཆེན་པོ་ཞིག་དེ་ད་འདི་དཔལ་ལྡན་བཀའ་ཤག་རེད། དཔལ་ལྡན་སྲིད་སྐྱོང་གིས་དེ་ལ་སྔོན་མ་གླེང་སློང་བྱས་ཡ་དེ་ཚོ་ད་ལྟ་ཐག་གཅོད་ག་འདྲ་ག་འདྲ་བྱུང་ཡོད་ཟེར་དྲི་བ་གཅིག་དང་། ང་འདྲ་ཡིན་ན་ད་འདི་དེ་བོད་རིགས་འབྲེལ་མཐུད་ཚོགས་པ་རྩ་བ་ནས་དགོས་ཀྱི་མི་འདུག་དེ་བསམ་ཤེས་ཆེན་པོ་བཞེས་ཀྱི་འདུག་ད་རེས་བཀའ་ཤག་དེའི་དཔལ་ལྡན་ག་ས་བོད་རིགས་འབྲེལ་མཐུད་ཚོགས་པ་དེ་འབྲེལ་མཐུད་རེད་མི་འདུག་འབྲེལ་གཏོར་བྱེད་མཁན་གཏོར་བསྡད་མཁན་རེད་ཟེར། དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་དགོངས་པ་རྙོག་གླེང་མ་ཡོང་བའི་ཆེད་དུ་མེད་པ་བཟོ་ན་ཡག་པོ་འདུག་ཞེས་ཞུ་ཡ་གཅིག་ཡིན། ད་དེ་དང་མཉམ་དུ་དྲི་བ་ཞུ་སྟངས་མང་པོ་ཡོད། དེ་ནས་ད་དཔལ་ལྡན་ཚོགས་གཙོ་གི་ལམ་སྟོན་ཕེབས་པ་བཞིན་ནས་དྲི་བ་གཅིག་རང་གིས་ག་རེ་དྲི་འདོད་བྱུང་ཟེར་ན། བཀའ་ཤག་སྐབས་གོང་མའི་གི་སྐབས་ལ་དེ་ནས་ཁ་ན་ཌ་གཞུང་གིས་ཨ་རིའི་དོན་གཅོད་བརྒྱུད་ནས་དེ་ནས་ཨ་སྒོར་ས་ཡ་1་རེ་རག་ཡ་གི་དེ་ནས་ལམ་དུ་ལོངས་སོ་བྱུང་ཡོད་རེད། ཡིན་ན་ད་ད་ལྟ་གི་ཨ་རིའི་དོན་གཅོད་ཀྱི་རྒྱུན་འབྲེལ་རེད། དམིགས་བསལ་རེད། ཟུར་བཀོལ་རེད། ཟུར་ཟ་རེད། དེ་ཚོ་ཚང་མ་ནང་བལྟས་ཡིན་ཏེ། དེ་ནས་ཁ་ན་ཌ་སྲིད་གཞུང་གིས་ཨ་སྒོར་ས་ཡ་1་གནང་བསྡད་པ་དེ་གང་ཡང་གསལ་གི་མི་འདུག་དེ་ནས་དེའི་ཐད་ལ་ངེས་པར་དུ་གསལ་བཤད་ཞིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ་ཡ། ད་གཞི་རྩའི་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་ལ་ཡ་ཕེབས་པའི་སྐབས་སུ། ཨ་རི་གི་ས་གནས་ཁེ་ན་ཌི་ཀ་ལ་ཡ་འདུག་ཕེབས་ཡ་གི་དོན་གཅོད་ཀྱི་བརྒྱུད་ནས་ཨ་ནི་བོད་རིགས་ཚོགས་པ་ལ་ཡ་བཀའ་ལན་ཅིག་འབྱོར་ཤག་དེ་འབྱོར་ཡོང་དུས་སྒང་ལ་བོད་རིགས་ཚོགས་པའི་ངོས་ནས་ད་ཕྱི་ཟླ་9འི་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ང་ཚོས་གུས་བརྩི་ཆེན་པོ་བྱེད་བསྡད་ས་གི་སྤྱི་འཐུས་གཅིག་ལ་མ་ཉེས་ཁ་གཡོགས་ཀྱི་སྐྱོན་འཛུགས་བྱས་པ་ཡིན་ཙང་། ད་ལྟ་མང་ཚོགས་ལ་ཚོར་བ་ཆེན་པོ་ཅིག་སྐབས་རེད་ཤག་དེ་ཡིན་དུས་གནས་སྐབས་རང་ལ་སྲིད་སྐྱོང་ས་གནས་ལ་མ་ཕེབས་ན་ཡག་པོ་འདུག་ཅེས་ནས་ཡ་སྙན་སེང་ཞུས་ཤག་དེ་སྙན་སེང་ཞུ་དུས་སྒང་ལ་ཨ་རིའི་དོན་གཅོད་ཀྱིས་དེ་མ་རེད། ངེས་པར་དུ་གོ་སྒྲིག་ཞུ་དགོས་ཀྱི་རེད། གོ་སྒྲིག་འཐུས་ཚང་ཞུ་དགོས་ཀྱི་རེད་ཟེར་ནས་མར་བཀའ་གནང་དུས་སྒང་ལ་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་ད་གལ་སྲིད་རྙོག་དྲ་དེ་འདྲ་ལྷག་པ་ཡིན་ན་འགན་དེ་དོན་གཅོད་རང་གིས་བཞེས་རོགས་གྱིས་ཟེར་ནས་དེ་ཞུས་བྱས། ཨ་ནི་མང་ཚོགས་ལ་ཡ་ད་དེ་ཕེབས་འགྲོ་གི་མ་ཕེབས་ཡ་གི་གྲ་སྒྲིག་ཅིག་གི་ཐོག་ནས་བཀའ་མོལ་བྱུང་བའི་སྐབས་སུ་ད་མང་ཚོགས་ཀྱི་ཚོར་བ་ཆེན་པོའི་ཐོག་ནས་རྙོག་དྲ་འདྲ་བོ་ག་ཅན་ཞིག་བཤད་དགོས་ས་རེད། དེ་ཡིན་དུས་སླར་ཡང་ཨ་རིའི་དོན་གཅོད་ལ་ཡ་གཅིག་ཞུས་དུས་ཨ་རིའི་དོན་གཅོད་ཀྱིས་ག་རེ་གསུངས་ཤག་ལབ་ན། ད་སྐུ་ངོ་སྲིད་སྐྱོང་ས་གནས་ལ་ཕེབས་དུས་མི་མང་ནང་ལོགས་ལ་ངོ་རྒོལ་འདྲ་བོ་དེ་འདྲས་བྱེད་སྙིང་ཡོད་ན། དེ་ནི་པུ་ལི་སི་ལ་རྩིས་སྤྲད་ཤོག་ས་གནས་པུ་ལི་སི་ལ་རྩིས་སྤྲད་ཤོག་ཟེར་ནས་ཡིག་ཐོག་རང་གིས་གསུངས་ཤག་དེ་ཡིན་དུས་སྒང་ལ་ད་དེ་ནས་མང་ཚོགས་ཀྱི་རྙོག་དྲ་གཅིག་བྱས། ཨ་རིའི་དོན་གཅོད་ཀྱི་བཀའ་ནན་པོ་གཅིག་གནང་ཡ་དེ་གི་རྐྱེན་པས་འགན་འདྲ་བོ་ཅིག་མ་བཟོད་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་བདུན་གྱིས་དགོངས་པ་ཞུས་བཞག་འདུག་ ད་ཚོགས་མི་བདུན་གྱི་དགོངས་པ་ཞུས་དུས་ཤུལ་ལ་ཚོགས་མི་གསུམ་མ་གཏོགས་ལྷག་གི་ཡོད་མ་རེད། དེ་ལ་བོད་རིགས་སྤྱི་མཐུན་ཚོགས་པའི་ངོ་བོ་དང་དེ་ཚོ་གནས་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་དེ་གི་ལས་ཀ་དེ་བྱས་ནས། སྤྱི་ཟླ་10པའི་ཏ་རིག་22ལ་ད་ལྟ་ཨོ་ས་བུ་ལ་ཡ་ས་གནས་དེ་ལ་ད་དཔལ་ལྡན་སྲིད་སྐྱོང་ཕེབས་ཡོད་རེད། དེ་ང་ཚང་མས་མཐོང་ཡོད་རེད། དེ་ཕེབས་པའི་སྐབས་ལ་ཆ་མཚོན་པ་ཡིན་ན་ཡང་ཁོ་རང་ཚོ་གིས་དཔལ་ལྡན་སྲིད་སྐྱོང་ཕེབས་ས་གི་ཚོགས་ཁང་ནང་ལ་ཁེ་ན་ཊི་ཀ་གི་མི་20ལས་ལྷག་ཡོད་མ་རེད་ཟེར་གི་འདུག་མང་ཆེ་བ་ནིའུ་ཡོག་དང་བོ་སི་ཊོན་ནས་མར་ཡོང་རྒྱུ། ནིའུ་ཡོག་ནས་ཡར་ཡོང་རྒྱུ། དེ་དང་དུས་མཉམ་དུ་ཚུར་ཕྱོགས་དེ་ལ་ཡང་ཁེ་ན་ཊི་གི་མི་300ལྷག་ཙམ་མཉམ་དུ། ང་ཚོ་ངོ་རྒོལ་མེད། ད་ལྟའི་གནས་སྐབས་དུ་ཏག་ཏག་བསྡད་མ་སོང་། དེ་ཡིན་ཙང་ང་ཚོ་དེ་རིང་ཉིན་མོ་འདི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ལ་བེད་སྤྱོད་བྱེད་ཀྱི་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་གསོག་ནས་ཁེ་ན་ཌ་གི་མི་300ལྷག་ཙམ་འདུ་ཤོག་ལ་ཚོགས་སོང་། བྱས་ཙང་དེ་འདྲའི་གི་གནས་སྟངས་ཅིག་བྱུང་བ་འདིས་ཨ་རིའི་དོན་གཅོད་ཀྱི་ས་གནས་ཁེ་ན་ཌ་གི་མང་ཚོགས་ཀྱི་ཡ་བདེ་སྡུག་ཞུ་ཡ་དེ་རྩིས་མེད་རྡོག་རོལ་རང་བཏང་ཤག་དེས་ཕྱི་འབྲེལ་བཀའ་བློན་གྱི་མཁྱེན་རྟོགས་ཡོད་དམ་མེད། ཨ་རིའི་དོན་གཅོད་ཀྱི་སྲིད་དབང་སྒེར་གཅོད་བྱས་པ་དེ་ལ་ཨ་ནི། ཕྱི་འབྲེལ་ལས་ཁུངས་དང་ཕྱི་འབྲེལ་བཀའ་བློན་དེའི་ནང་ལ་མཉམ་ཞུགས་བྱས་མེད་པའི་གི་རེ་བ་ཡོད། ཡིན་པ་ཡིན་ན་དེ་མཁྱེན་རྟོགས་ཡོད་དམ་མེད། དེ་ཞུ་ཡ་དང་མཉམ་དུ། པེ་རི་སི་ལ་རྩིས་སྤྲད་དགོས་རེད་ལབ་ཡ་དེ་ཡག་པོ་ངས་མཐོང་མ་སོང་། དེའི་སྔོན་ལ་ཨ་རིའི་དོན་གཅོད་ཀྱི་ནང་ལོགས་ལ་ཡ་འོར་འཇོམས་བྱེད་མཁན་བྱུང་ཡོད་རེད། པེ་རི་སི་ལ་རྩིས་སྤྲད་ཡོད་མ་རེད། ལར་ནས་ང་རང་ཚོ་གི་ཨ་ནི་ཅིག་སོ་སོ་ལ་ཅིག་ད་ཁས་ལེན་འདྲ་བོ་བྱེད་མ་ཐུབ་ངོ་རྒོལ་བྱུང་ཡོང་པའི་སྐབས་དེ་ལ་རྦད་དེ་རྡོག་རོལ་བཏང་རྐྱང་བྱས་བཞག་པ་ཡིན་ན། དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་སྔོན་མ་ང་ཚོ་གངས་ཅན་སྐྱིད་གཤོངས་ལ་བཀའ་ཤག་ལ་ངོ་རྒོལ་བྱེད་མཁན་བྱུང་པ་རེད། དེའི་རྗེས་ལ་གྲོས་ཚོགས་ཀྱི་ནང་ལོགས་ལ་གངས་ཅན་སྐྱིད་གཤོངས་ལ་ངོ་རྒོལ་བྱེད་མཁན་དེ་ཚོ་མང་ཆེ་བ་ཨོ་སི་ཁྲོ་ལི་ཡའི་ནང་འགྲོ་བཞག་གི་འདུག་དེ་ག་རེ་རེད་ཟེར་ནས་བཀའ་མོལ་བྱུང་པ་རེད། ད་ད་ལྟའི་བཀའ་ཤག་སྐབས་སུ་གངས་ཅན་སྐྱིད་གཤོངས་བཀའ་ཤག་ལ་ངོ་རྒོལ་བྱེད་མཁན་བྱུང་པ་རེད། རྗེས་ནས་རྒྱ་གར་པུ་ལི་སི་གི་དེ་གི་ཨ་དར་ཀར་དང་དེ་ཚོ་འཁྱེར་ཤོག་ལབ་ནས་མི་དེ་ཚོ་དཀའ་ལས་མང་པོ་སྤྲད་ཡོད་རེད། ལྷག་པར་དུ་ཨ་ནི་འདི་ཚོའི་ནང་ལོགས་ལ་ཆབ་སྲིད་བཙོན་ཟུར་གྱི་སྙན་ཞུ་བརྒྱབ་བསྡད་མཁན་དེ་ཚོ་ལ་རྐྱེན་དེ་ལ་བརྟེན་ནས་ཕྱིར་ལོག་བྱས་བཞག་པའི་གནས་ཚུལ་ཡང་བྱུང་བཞག་བྱས་ཙང་ང་ཚོ་གིས་ནུས་པ་མཉམ་སྤུངས་གསུང་གི་ཡོད་རེད། ནུས་པ་མཉམ་སྤུངས་དེ་སོ་སོ་ཁས་ལེན་མཁན་ཡིན་ན་འདྲ་མིན་ན་འདྲ་ཆ་ཚང་མཉམ་དུ་ཁྲིད་དགོས་ཀྱི་འདུག་མ་གཏོགས། ཨ་ནི་ད་ཁ་སང་ང་ཚོ་བཀའ་མོལ་བྱུང་རེད། དཔལ་ལྡན་སྲིད་སྐྱོང་ལ་བདམས་ཐོན་སྲིད་སྐྱོང་ཟེར་སོང་ཟེར་གི་རེད། ང་ཚོ་ལ་ཡང་བདམས་ཐོན་སྤྱི་འཐུས་ཟེར་མཁན་ཡོད་རེད། ས་གནས་ས་ཐོག་ལ་འགྲོ་དུས་ངོས་ལེན་མེད་ཟེར་ནས་ངོ་རྒོལ་བྱེད་མཁན་བྱུང་སོང་ང་ལ། བདམས་ཐོན་སྤྱི་འཐུས་ཟེར་མཁན་སྤྱི་འཐུས་ལ་ངོས་ལེན་མེད་ཟེར་ནས་འགྲོ་མཁན་དེ་འདྲ་བྱུང་སོང་། ཁོ་རང་འགྲོ་ཚར་བའི་རྗེས་ལ་ཡང་། ཁོ་རང་གི་དྲི་བ་གང་ག་ལ་ལན་ཕུལ་བ་ཡིན། ལྷག་པར་དུ་བི་ལི་ཀོ་པི་ལ་རྣམ་པ་ཚང་མས་མཁྱེན་ཡོད་རེད། ངོ་རྒོལ་བྱས་ནས་ལངས་ནས་འགྲོ་སོང་། སྙིང་རྗེ། ལངས་མཁན་གང་ག་སྤོ་བོ་རྨོ་རྐྱང་རྐྱང་རེད། སེམས་འཚབ་དེ་ག་རེ་བྱུང་སོང་ལབ་ན་ཁོ་ཚོ་མི་གི་ཚིག་ཁ་འདྲ་བོ་བརྒྱབ་དུས་སྤོ་བོ་རྨོ་དེ་ཚོ་ལ་བརྡབ་གསིག་འདྲ་བྱེད་འོང་ཡང་ཉེན་ཁ་འདྲ་ཡོང་ས་རེད་བསམ་བསམ་སེམས་འཚབ་གཅིག་དང་། ཁོ་རང་ཚོ་ཁོང་ཁྲོ་གི་ཐོག་ནས་དཔལ་ལྡན་ཚོགས་གཙོས་ཡང་བསྐྱར་སྐར་མ་3གོ་སྐབས་གནང་རོགས་ཞུ། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་སྐུ་ཚབ་དོན་གཅོད་ཀྱི་ལས་དོན་དང་འབྲེལ་བྱས་བསམ་ཚུལ་འབོད་སྐུལ་ཁག་གསུམ་ཅིག་ཞུ་འདོད་བྱུང་། ཡིན་ནའི་འདི་མ་ཞུས་གོང་ནས་དང་པོ་དེ་ལ་ཡ་ཁ་སང་ཨ་རིའི་གྲོས་ཚོགས་ནང་ལ་ཡ་བོད་རྒྱ་དཀའ་ངལ་སེལ་ཐབས་ཀྱི་ཁྲིམས་འཆར་ཐོག་ལ་ཡ་ད་འཛིན་སྐྱོང་རིམ་པ་དང་ནང་བཞིན་ཚོགས་པ་མང་པོ་ཅིག་གིས་འདིར་སྐུ་ལས་བསྐྱོན་ཡོད་པའི་གི་ངས་ཀྱི་དེ་བསྔགས་བརྗོད་ཞུ་བའི་སྐབས་དེ་ཡ་ཨ་ནི་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ་དེ་ཆད་བཞག་འདི་ལ་ཡ་གུང་སེང་ཞུ་ཡས་ཡིན། ད་རྩ་བའི་ཚང་མས་མཁྱེན་གསལ་རེད། ཨ་རིའི་གྲོས་ཚོགས་ནང་ལ་ཡ་ད་བར་དུ་ལ་ཡ་ཅིག་བོད་དོན་ཐོག་ལ་ཡ་གྲོས་ཆོད་ག་འདྲས་ཅིག་ཁྲིམས་འཆར་ག་འདྲས་ཅིག་བྱུང་པ་ཡིན་ནའི་འདིའི་རྒྱབ་དེ་ལ་ཡ་ཨ་རི་ག་སོགས་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཅིག་དངོས་གནས་དྲང་གནས་ཕྱག་ལས་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། བྱས་འདི་ངས་ཁ་སང་ལས་པ་དེ་ལ་གུང་སེང་ཞུ་ཡས་དང་འདི་དང་འབྲེལ་བའི་ཐོག་ནས། སླར་ཡང་ད་ལྟ་བོད་རྒྱ་དཀའ་ངལ་སེལ་ཐབས་ཀྱི་ཁྲིམས་འཆར་དེའི་ཐོག་ལ་ཡ་དུས་ཚོད་འདི་ད་ལྟའི་ཆ་ལ་ཡ་དངོས་གནས་དྲང་གནས་གནད་འགག་ཅིག་དང་ང་རང་ངོས་ནས་ཛ་དྲག་རེ་ཞིག་མཐོང་བསྡད་ཀྱི་འདུག་འདི་མཐོང་དགོས་དོན་རྒྱུ་མཚན་གཙོ་བོ་ར་འདི་ད་ད་རེས་ཨ་རིའི་གྲོས་ཚོགས་118ནང་ལ་ཡ་གྲོས་ཚོགས་འོག་མའི་ནང་ལ་ཡ་དངོས་གནས། སྤྱི་མོས་ཟེར་ནས་མི་འདུག་ད་རྒྱབ་སྐྱོར་ཚད་མཐོ་པོ་ཐོག་ནས་གཏན་འབེབས་བྱུང་བ་འདི་ད་གྲོས་ཚོགས་གོང་མའི་ནང་སླེབས་པའི་སྐབས་དེ་ལ་ཡ་ཅིག་ཛ་དྲག་ཅིག་ད་རིང་གི་གོ་སྐབས་དེ་ང་ཚོ་ཟིན་མ་ཐུབ་པ་ཡིན་ན་གོ་སྐབས་དེ་ཤོར་ཡའི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་འདིའི་ཐོག་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཁ་སང་ཚུར་མ་ཡོང་གོང་ནས་འབྲེལ་ཡོད་ཁྲིམས་འཆར་བཏོན་གནང་མཁན་གྲོས་ཚོགས་འཐུས་མི་ཁོ་རང་གིས་ག་རེ་བཀའ་གནང་གི་འདུག་ཟེར་ན། ད་ད་ལྟ་གྲོས་ཚོགས་འོག་མའི་གི་ཁྲིམས་འཆར་འདི་ལ་ཡ་བསྐྱར་བཅོས་བསྒྱུར་བཅོས་ཁྱོན་ནས་མེད་པའི་ཐོག་ནས་ གྲོས་ཚོགས་གོང་མའི་ནང་ལ་མགྱོགས་པོ་ཅིག་སླེབས་ཐུབ་བྱས་བྱས་པ་ཡིན་ན་གྲུབ་འབྲས་ཐོན་ཡས་ཀྱི་རེ་བ་ཆེན་པོ་ཅིག་ཡོད་རེད་ཟེར་བྱས་འདི་བཀའ་གནང་གི་འདུག་གང་ལྟར་ད་རེས་གྲོས་ཚོགས་118ཀྱི་ཨ་རིའི་གྲོས་ཚོགས་118ནང་ལ་ཡ་ཁྲིམས་འཆར་དེ་གཏན་འབེབས་མ་བྱུང་བ་ཡིན་ན་ཁྲིམས་འཆར་དེ་མར་འཛག་བསྡད་ཀྱི་ཡོད་རེད། རྗེས་མ་གྲོས་ཚོགས་119སྒང་ལ་ཡང་གསར་པ་གཞི་ནས་ཡང་ངོ་སྤྲོད་ཞུ་དགོས་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ད་རེས་ཨ་རི་ག་སོགས་ཅིག་སྲིད་འཛིན་གྱི་འོས་བསྡུ་ཆེན་མོ་འདི་སླེབས་ཡོང་དུས་སྒང་ལ་འདིའི་སྔོན་ནས་ཅིག་ད་འདིའི་གྲུབ་འབྲས་ཐོན་པ་ཅིག་ང་ཚོའི་གི་ཚང་མའི་གི་འབད་བརྩོན་ཅིག་མ་གནང་བ་ཡིན་ན་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་ཤོར་གྱི་འདུག་བསམ་གྱི་འདུག་འདིའི་ཐོག་ལ་ཡ་ད་ད་ལྟ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་རེད། མགྱོགས་པོ་ཕར་ཨ་རི་ཕེབས་དགོས་བཀའ་གནང་སོང་། དངོས་གནས་དྲང་གནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་དང་ཆབས་ཅིག་ཏུ་ང་ག་རེ་འབོད་སྐུལ་ཞུ་འདོད་བྱུང་ཟེར་ན། ཁོང་སྲིད་སྐྱོང་མཆོག་ཨ་རི་རྒྱལ་ས་ཕ་གིའི་གྲོས་ཚོགས་འཐུས་མི་གནད་ཡོད་མི་སྣ་ཚོ་བཅར་བའི་སྐབས་དེ་ཞུ་གཏུག་གནང་བའི་སྐབས་དེ། དོན་གཅོད་ལས་ཁུངས་བརྒྱུད་བྱས་བོད་རིགས་སྤྱི་མཐུན་ཚོགས་པ་དང་། རྒྱབ་སྐྱོར་ཚོགས་པ་སོགས་ནང་ལ་ཡང་འབྲེལ་བ་གནང་བྱས་ད་གའི་ཉིན་མོ་འདི་ལ་ཡང་ས་གནས་སོ་སོ་སོའི་གི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཚོ་ལ་ཡང་ལས་ཁུངས་བཅར་བྱས་ཁྲིམས་འཆར་འདི་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་གནང་བ་ཡིན་ན་འདི་དངོས་གནས་ཅིག་ག་སོགས་རེད། ནུས་པ་མཉམ་སྤུངས་དང་ཨ་ནི་ཅིག་ཕ་གིའི་ཁྲིམས་འཆར་འདི་ལ་ཡང་གྲུབ་འབྲས་ཐོན་ཡས་ཀྱི་རེ་བ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་དོན་ཚན་གཉིས་པ་ཞུ་ཡས་འདི་འདི་ཡིན། ད་ལོ་ལྟར་རེ་བཞིན་ཨ་རི་ནང་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཚུགས་ཀྱི་ཡོད་རེད། ད་ནང་བཞིན་གཞུང་གི་མཛད་སྒོ་འདི་འདྲས་དཔེར་ན་ང་ཚོ་ཝ་ཤིང་ཊོན་DC་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་ལོ་གསར་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་གས་དེ་ནང་ལ་ཡང་ང་ཚོ་སྤྱི་འཐུས་ཕ་གིར་ཡོད་པ་ཚོ་ཅིག་གཞུང་འབྲེལ་གྱི་མཛད་སྒོ་ཅིག་ངོ་བོའི་ཐོག་ནས་ང་ཚོ་ཕ་གིར་བཅར་དགོས་ཡས་འདི་ཅིག་གནད་འགག་ཆེན་པོ་རེ་ཅིག་ཆགས་མེད་འགྲོ་བསམ་འདུག་ག་རེ་ཟེར་ན་དེ་ཡང་ཅིག་སོ་སོ་ཕ་གིར་བཅར་ཡས་དོན་དག་ཞུ་གི་མེད། མང་ཚོགས་ཀྱི་མཐོང་ཚུལ་དང་ལྟ་ཕྱོགས་ཐོག་ལ་ཡ་ཅིག་ང་ཚོ་གཞུང་གཅིག་འཛིན་སྐྱོང་གཅིག་དམིགས་ཡུལ་གཅིག་ཡིན་པའི་ཟེར་ཡས་འདི་ཏག་ཏག་བསྡད་ཀྱི་མེད་པ་སོགས་ཅིག་ཚོར་སྣང་ཡོང་ཡས་ཀྱི་སེམས་འཚབ་བྱུང་གི་འདུག་འདིའི་ཆ་ནས་འདི་ཡིན་གཅིག་མིན་གཅིག་བྱུང་བ་ཡིན་ན་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་སྤྱི་འཐུས་རྣམ་པ་ཚོ་འདི་ནང་ལ་མཉམ་ཞུགས་བྱེད་ཡས་འདི་ཅིག་ང་ཚོ་ད་ངོ་མ་ལམ་སྲོལ་མེད་ནས་ལམ་སྲོལ་གསར་བ་ཅིག་བཟོ་གནང་དགོས་འདུག་ཞུ་ཡས་གཅིག་དང་། ཨ་ནི་མཐའ་མ་ཞུ་དོན་དེ་ལ་ཡ་ད་ལྟ་ཁ་སང་ཕྱི་དྲིལ་བཀའ་བློན་མཆོག་ནས་ཨ་རིའི་ནང་ལ་ཡ་ད་བོད་དོན་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ཚོགས་ཆེན་ཆེན་པོ་ཁག་གསུམ་ཞིག་ཚུགས་ཀྱི་ཡོད་པ་འདྲ། དེའི་ནང་ནས་གཅིག་དམངས་གཙོ་དང་འབྲེལ་བ་ཆགས་ཀྱི་ཡོད་ས་རེད། དེ་འདྲའི་སྐབས་ལ་ཡ་ང་ཚོ་ཕ་གིའི་ས་གནས་སྤྱི་འཐུས་ཚོ་དངོས་གནས་དྲང་གནས་མཉམ་ཞུགས་བྱེད་དགོས་ཡས་འདི་སོ་སོ་རང་ཉིད་ལས་ཅིག་སློབ་སྦྱོང་རག་ཡས། འབྲེལ་ཡོད་མི་སྣ་ཚོ་མཉམ་དུ་ངོ་ཤེས་ཡོང་ཡས། ད་ནང་བཞིན་འདི་ཚོགས་འདུ་ཚར་བའི་རྗེས་ལ་ཡ་མ་འོངས་པ་ལ་ལས་དོན་བྱེད་ཕྱོགས་དང་སྒྲུབ་པའི་ཐོག་ལ་ཡ་ང་ཚོ་འབྲེལ་བ་མཐུད་ཐུབ་ཡས་ཀྱི་གོ་སྐབས་དེ་ཡོད་དུས། འདི་ནང་ལ་ཡ་ང་ཚོ་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་ཅིག་བྱུང་བ་ཡིན་ན་དཔེ་མ་སྲིད་པའི་དགེ་མཚན་ཆེན་པོ་འདུག་ཞུ་ཡས་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་ད་ཨ་རི་དོན་ཁང་དེ་གལ་ཆེན་པོ་ཡིན་པ་དེ་གསུངས་གནང་སོང་། དེ་ཡིན་དུས། ད་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་ཁ་ཤས་ཤིག་གིས་དེ་འདྲའི་དགོངས་ཚུལ་རང་ཕེབས་སོང་བསམ་སོང་། ད་ང་ཚོ་རྒྱལ་ཁབ་ག་བ་ལ་ཡིན་པ་ཡིན་ནའི་གཞུང་འཛིན་ཚོགས་པ་ད་ཆབ་སྲིད་ཀྱི་ཚོགས་པ་འདྲ་མིན་ཡོད་པ་དེ་ཚོ་ད་ང་ཚོ་ཅིག་ང་རང་ཚོ་གི་འབྲེལ་བ་བྱེད་ཕྱོགས་འདི་ནང་བཞིན་རྒྱབ་སྐྱོར་གླེང་ཕྱོགས་དེ་ཚོ་གི་ཐོག་ལ། ཚོགས་པ་ཚང་མ་ཐུན་མོང་གི་ཐོག་ནས་ཨ་ནི་ང་ཚོ་གི་ཅིག་ང་རང་ཚོ་གི་ད་ཅིག་རྒྱབ་སྐྱོར་ལེན་ཕྱོགས་ཀྱི་ཐོག་ལ་ཡི་འདི་ག་རང་ཕེབས་ཐུབ་ཡ་དང་ཨ་ནི་རྒྱབ་སྐྱོར་ཞུ་ཕྱོགས་ཀྱི་ཐོག་ལ་ཡི་དེ་འདྲའི་ཕེབས་ཐུབ་པ་ཡིན་ན་འདི་ང་ཚོ་ད་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། སྐྱབས་བཅོལ་བ་གི་ང་རང་ཚོ་གནས་སྟངས་ཅིག་ཡིན་དུས་སྒང་ལ་ཨ་ནི་ཅིག་འདི་ང་ཚོ་གཅིག་གྱུར་གྱི་ཚང་མ་ལ་གནང་ཐུབ་པ་ཡིན་ན་འདི་དགེ་མཚན་ཆེ་ཡ་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཨ་རི་སྐུ་ཚབ་དོན་གཅོད་ཀྱི་སྐུ་པར་སྒྲོན་སྟངས་གཅིག་གི་ཐོག་ནས་བཀའ་མོལ་ཅིག་ཕེབས་སོང་། ད་དེ་ཚོ་ད་མཚམས་མཚམས་ད་ཅིག་ད་ངས་མཚམས་ད་ངེད་ཀྱི་ད་འདི་སྐབས་ལ་སྐུ་པར་འདི་ད་མི་སྒྲོན་པའི་སྐབས་ལ་གནས་སྟངས་ག་འདྲ་ཆགས་ཡིན་ངས་ད་ལྟ་ལམ་སང་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་མཚམས་མཚམས་ཡང་བྲེལ་བ་དང་ཨེ་འདྲ་བྲེལ་འཚུབ་ངང་ནས་དེ་འདྲའི་ཆགས་པ་ཡོང་སྲིད་ཀྱི་ཡོད་ཀྱི་རེད། ཡིན་པ་ཡིན་ན་དེ་ཚོ་སྒང་ལ་ང་ཚོ་དཔེར་ན་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ད་ང་ཚོ་འདི་ཞུ་དགོས་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གི་ཕྱོགས་ནས་ཚིག་འདི་བེད་སྤྱོད་བཏང་གནང་སོང་། ང་ཚོ་པྲོ་ཊོ་ཀོལ་དང་ཨེ་ཊི་ཀེཊ་ལབ་ཡ་དེ་ཚོ་ཌི་པི་ལོ་མེ་སི་གི་ནང་ལ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ད་ལོ་འདྲ་བོ་ཅིག་ཡིན་ན་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད། ང་རང་ཚོ་ལས་བྱེད་ཕྱི་དྲིལ་ལས་ཁུངས་བྱས་དེ་ནང་བཞིན་ལྷན་ཁང་གཞན་པ་ནས་དམིགས་བསལ་གྱི་ཕྱི་གི་སྐུ་མགྲོན་དང་འབྲེལ་བ་ཡོད་པའི་གི་འབྲེལ་བ་ཆགས་ཀྱི་ཡོད་པའི་གི་ལས་བྱེད་ཁོང་རྣམ་པ་ལ་ང་ཚོ་གི་ད་ལན་ཐེངས་དང་པོ་ང་ཚོ་པྲོ་ཊོ་ཀོལ་གྱི་ཟབ་སྦྱོང་ཅིག་ཕུལ་བ་དེ་འདྲ་བྱུང་ཡོད། ད་འདི་ཡིན་དུས་ད་ངས་ཀྱི་འདི་ཞུ་དུས་དེ་ཚོ་རིགས་དེ་གནད་འགག་རེད་ཟེར་ནས་ཞུ་གི་ཡོད། ཡིན་ན་ད་ལྟ་སྐུ་པར་གཅིག་གི་ཐོག་ནས་གསུངས་གནང་སོང་། ད་དེ་ཚོ་རིགས་དེ་བྱུང་སྟངས་དང་ཡང་དེ་ཚོ་ཡང་ངས་ཀྱི་ད་ལྟ་ཚོད་དཔག་བྱས་ལ་ཕལ་ཆེར་བྲེལ་འཚུབ་ངང་ནས་ཡང་དེ་འདྲ་ཅིག་གི་སྐུ་པར་ད་སྒྲོན་པ་ད་མ་གཞི་ནས་མི་སྣ་གལ་ཆེན་དེ་ཚོ་མཇལ་འཕྲད་གནང་པའི་སྐབས་ལ་ཁོང་ཚོ་དུས་ཚོད་ཞེ་པོ་ཅིག་ཡོད་མ་རེད། དེ་འདྲའི་གི་ཡང་མཚམས་མཚམས་ཡོང་སྲིད་པ་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་དེ་ཚོ་མ་འོངས་པ་དེ་ཚོ་སྒང་ལ་གནད་འགག་ཅིག་རེད་ཟེར་ནས་ངས་འདི་ཞུ་གི་ཡོད། ད་ད་ལྟ་གཅིག་དེ་འདི་ཅིག་གསུངས་གནང་སོང་། ད་འདི་རྙིང་མ་ཚོགས་པ་ཅིག་འདི་ནང་ལ་དེ་འདྲ་ཞུ་མི་འདུག་ཅིག་གསུངས་གནང་སོང་། ད་འདི་ངས་ག་འདྲ་ཡིན་ན་ངས་ད་ལྟ་འདི་སྐབས་ལ་སྐུ་ངོ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་དང་ཆོས་བརྒྱུད་ཆེན་པོ་གི་ཨ་ནི་སྐུ་ཚབ་རྣམ་པ་ཨ་ནི་ཚོགས་ཆེན་ཅིག་ཕ་གི་ཚོགས་ཡོད་རེད། འདི་སྐབས་ལ་འདི་ཞུ་མི་འདུག་གསུངས་གནང་སོང་། ད་ངས་འདི་ད་ཡང་ངས་ད་ལྟ་བར་དུ་ཧ་གོ་མ་སོང་། ཨ་ནི་འདི་ཡིན་དུས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་བོད་རིགས་འབྲེལ་མཐུད་པ་གིས་འདི་ཧ་གོ་གི་ཡོད་རེད་གསུངས་གནང་སོང་། ད་འདི་འདྲའི་གི་ཐོག་ལ་རྗེས་མ་བཀོད་ཁྱབ་དེ་འདྲའི་བཏང་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་ད་གལ་སྲིད་འདི་ཆད་པ་དང་ལྷག་པ་དེ་འདྲ་བྱུང་ཡོད་ན་ཨ་ནི་ང་ཚོ་ད་འདི་ངེད་ཀྱི་ལམ་སང་ད་ལྟ་འདི་ཐེངས་དང་པོ་ཅིག་གོ་དུས་སྒང་ལ་འདི་སྒང་ལ་ག་རེ་བྱུང་ཡོད་མེད་དང་དེ་ཚོ་ངས་ཅིག་ཞུ་ཚོད་ཐིག་གི་མི་འདུག་སྟེ། ཡིན་པ་ཡིན་ན་ཚང་མ་ཚུད་ཐུབ་པ་དང་ཨེ་འདྲས་ཀྱི་ཆེད་དུ་ང་ཚོ་རྗེས་མ་གོམ་པ་རྒྱག་གི་ཡིན་ཟེར་འདི་ཞུ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་གི་ཐོག་ནས། ད་འདི་བཀའ་ཤག་དང་སྲིད་སྐྱོང་ལ་གསུངས་གནང་སོང་། ད་འདི་ཡིན་དུས་བོད་རིགས་འབྲེལ་མཐུད་པ་སྒང་ལ་ད་འདི་མ་འོངས་པ་འདི་ཁོ་རང་མེད་པ་བཟོས་ན་ཡག་པོ་འདུག་ཅེས་རེ་བ་ཅིག་གསུངས་གནང་སོང་། ད་ང་ཚོ་ད་ལྟ་རིང་ག་ལ་ད་ཁོ་རང་བསྐོ་བཞག་བོད་རིགས་འབྲེལ་མཐུད་པ་བསྐོ་བཞག་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་དམིགས་བསལ་གྱི་ད་བསྐོ་བཞག་ཟིན་པ་ཅིག་ཆགས་བསྡད་ཡོད་རེད། ཕྱག་ལས་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་མེད་པ་བཟོ་ཡ་ལ་ད་རྒྱུ་མཚན་ཅིག་ད་ཅིག་འདི་འདྲའི་གལ་སྲིད་ད་ཁྲིམས་སྒྲིག་གཞི་ཨ་ནི་ལས་དོན་གནང་ཕྱོགས་དེ་ཚོ་གི་ཐོག་ལ་མ་རུང་བ་དང་མ་འགྲིག་པ་དང་ཨེ་འདྲའི་མ་འོངས་པ་བྱུང་པ་ཡིན་ན་ད་འདི་བོད་རིགས་འབྲེལ་མཐུད་པ་གཅིག་པུ་མ་རེད། ད་ལས་བྱེད་སུ་ཡིན་པ་ཡིན་ན་ང་ཚོ་ཁྲིམས་སྒྲིག་གཞིར་བཟུང་ང་ཚོ་ཕེབས་དགོས་དུས་སྒང་ལ་ཨ་ནི་དེ་འདྲའི་སྐབས་མ་གཏོགས་ད་གཞན་པ་སྙིང་རྗེ་ད་ལྟ་བསྐོ་བཞག་ཟིན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལས་དོན་ཕྱག་ལས་གནང་བཞིན་པ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀའ་ཤག་སྐབས་གོང་མ་སྐབས་ལ་ཨ་སྒོར་ས་ཡ་གཅིག་སྤྲད་ཀྱི་ཡོད་རེད། ད་འདི་ད་ལྟ་ཨ་རི་དོན་ཁང་གི་སྔོན་རྩིས་ནང་ལ་གསལ་མི་འདུག་གསུངས་གནང་སོང་། ད་འདི་དེ་ཕལ་ཆེར་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་དཔལ་འབྱོར་བཀའ་བློན་གཅིག་ལྕོགས་ཡིན་དུས་འདི་སྒང་ལ་གསལ་བཤད་ཕེབས་པ་ཡིན་ན་ངེད་ཀྱི་ཅིག་གསལ་བཤད་གསལ་ར་ཅིག་ངས་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས། ད་ད་ལྟ་འདི་གི་གནད་དོན་གྱི་ཐོག་ལ་ད་མང་པོ་ཅིག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕ་གི་ལ་ཕེབས་པའི་ཨ་རི་ལ་ཕེབས་པའི་སྐབས་ལ་ཀ་ནེག་ཊི་ཀཊ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་སོང་། ད་དེ་ལ་རྡོག་རྡོག་འདི་ད་ཕྱི་དྲིལ་བཀའ་བློན་ལ་འབྲེལ་བ་ཆགས་ཡས་དེ་ཕྱི་དྲིལ་བཀའ་བློན་གྱིས་མཁྱེན་རྟོགས་ཡོད་ཤེས་ཀྱི་ཡོད་དམ་མེད་ཟེར་འདི་གསུངས་གནང་སོང་། ད་ནམ་རྒྱུན་དུ་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་ཕ་གི་ལ་ཨ་རི་ཡིན་ན་རེད། རྒྱལ་ཁབ་གཞན་པ་ག་བ་ཅིག་ལ་ཕེབས་ཀྱི་ཡོད་པ་ཡིན་ན་ད་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ལ་ཕེབས་པའི་སྐབས་ལ་ད་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་གཙོ་བོ་འཛིན་སྐྱོང་གི་དབུ་ཁྲིད་གཙོ་བོ་ཕ་གི་ལ་ཕེབས་བསྡད་དུས་སྒང་ལ་ཨ་ནི་ཅིག་བཀོད་མངགས་ག་རེ་གནང་གི་ཡོད་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་གནང་གི་རེད་ལ་གནང་ཡོད་ཤག་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ད་ཕ་གི་ལ་སྤྱིར་བཏང་ཨ་རི་དོན་ཁང་དེ་ཕྱི་དྲིལ་གྱི་ཁྱབ་ཁོངས་ལ་རེད་དེ། ཡིན་ན་ང་ཚོ་གི་དབུ་ཁྲིད་གཙོ་བོ་དེ་ཕ་གི་ལ་ས་གནས་རང་ལ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ད་ཕྱི་དྲིལ་བཀའ་བློན་ལ་མཁྱེན་རྟོགས་ཡོད་དམ་མེད་ཟེར་ནས་གསུང་ཡ་འདི་ ད་ཁ་སང་ཨ་རི་དོན་ཁང་ནས་སྤྱི་ཟླ་3་པའི་གི་ཚེས་པ་8་ལ་ཨ་ནི་མཚུངས་མེད་ཕྱི་དྲིལ་དྲུང་ཆེ་མཆོག་ལ་འདི་གའི་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ལ་བར་ལམ་ཕྲན་བུ་དཀའ་ངལ་འཕྲད་ཡོད་པའི་སྐོར་གནས་སྟངས་དངོས་ཇི་ཡིན་དེ་ག་ནང་དོན་སྙན་སེང་ཞུ་དགོས་ཕེབས་སོང་བ་ལྟར་གཤམ་གྱི་སྙན་ཐོ་ཐུགས་ཞིབ་ཡོང་བ་ཞུ་ཞེས་སྤྱི་ཟླ་3་པའི་ཏ་རིག་8་ལ་ཨ་ནི་འདི་ག་ཅིག་གནས་ཚུལ་ག་རེ་ཡིན་པ་ད་ཅིག་ཞིབ་ཚགས་དེ་ཧ་གོ་སོང་ཞེས་དེ་ཞུ་ཡ་ཡིན། ད་ཡིན་ནའི་ད་ལྟ་ང་འདི་གནས་ཚུལ་གྱི་ཅིག་ད་ལྟ་གྲངས་ཀ་དང་ཅིག་དེ་འདྲ་ཚེས་གྲངས་དང་མང་པོ་ཅིག་གསུངས་གནང་གི་འདུག་བ། འདི་ཚང་མ་དྲན་པ་དང་ཁེལ་མི་འདུག་འདི་རེད་ཤག་ད་འདི་སྒང་ལ་གསལ་བཤད་འདི་ལས་རྒྱས་པ་དེ་འདྲའི་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་པ་ཡིན་ན་ཨ་ནི་ངས་དེ་ཅིག་ཏག་ཏག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་བོད་རྒྱ་དཀའ་རྙོག་ཐོག་ཁྲིམས་འཆར་འདི་གི་ཐོག་ལ་ད་དུས་ཚོད་འདི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དངོས་ཡོད་རང་རེད། ད་ལྟ་ང་ཚོ་ཁ་སང་ད་ལྟ་དམིགས་བསལ་གྱི་ད་ཨ་རི་སྲིད་འཛིན་གྱི་འོས་བསྡུ་གི་སྔོན་ལ་གནང་དགོས་ཡ་དེ་དཔེ་ཛ་དྲག་གནད་འགག་འདི་ཆགས་ཀྱི་ཡོད་པ་ཨ་ནི་ད་ལྟ་གྲོས་འཆར་བཏོན་གནང་མཁན་ད་ལྟ་ཇིམ་མེག་གྷ་ཝིན་མཆོག་གིས་ཀྱང་ཨ་ནི་དེ་ཚོ་བསྐྱར་བཅོས་དང་སྤོར་བཅོས་དེ་ཚོ་གལ་དགོས་ཀྱི་མེད་པའི་ཐོག་ནས་ཡང་ང་ཚོ་སླེབས་དགོས་ཐུབ་ཡ་རྒྱབ་སྐྱོར་རག་ཐུབ་ཡ་དེ་ཚོ་གལ་ཆེན་པོ་རེད་ཟེར་ནས་གསུངས་གནང་ཡ་དེ་དངོས་གནས་ད་ལྟ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་གི་ཡོད། དེ་ཡིན་དུས་ཨ་རི་དོན་གཅོད་ལས་ཁུངས་རེད། ཨ་ནི་དེ་ནང་བཞིན་ང་ཚོ་འདི་ཞུ་གི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ICT། ཨ་ནི་དེ་ནང་བཞིན་བོད་རིགས་ཚོགས་པ། ཨ་ནི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ས་གནས་ཀྱི་ད་ལྟ་བོད་མི་རྣམ་པ་ཚང་མ་གི་ཐོག་ནས་ཨ་ནི་འགན་འཁུར་ཆེ་བཞེས་ཀྱི་ཐོག་ནས་འདི་སྒང་ལ་མཉམ་ཞུགས་གནང་ཐུབ་པ་ཡིན་ན། འདི་ཡག་པོ་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་རེད། ད་ལྟ་འདི་གསུངས་གནང་སོང་། དོན་གཅོད་ལས་ཁུངས་བརྒྱུད་ནས་བོད་རིགས་ཚོགས་པ་དང་ས་གནས་ཀྱི་མི་མང་དེ་ཚོ་མཉམ་དུ་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་གསུངས་གནང་སོང་། དེ་འདྲས་ད་དེ་ནས་ད་ལྟ་འདི་བཀུར་འོས་སྤྱི་འཐུས་མཆོག་གིས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་དང་གཞུང་འབྲེལ་གྱི་ཐོག་ནས་ད་ལྟ་ལོ་གསར་སྲུང་བརྩི་ཅིག་ང་ཚོ་དོན་གཅོད་ལས་ཁུངས་ངོས་ནས་གནང་གི་ཡོད་རེད། དེ་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཅིག་མཉམ་ཞུགས་གནང་ཡས་ཀྱི་གོ་སྐབས་དེ་འདྲ་བྱུང་བ་ཡིན་ན་ཡག་པོ་འདུག་ད་དེ་ད་དངོས་གནས་ད་ལྟ་བར་དུ་མ་གནང་པ་དེ་ད་ང་ཚོ་ལམ་སྲོལ་མེད་པའི་ཐོག་ནས་མ་གནང་པ་ཅིག་ཡིན་སྲིད་ཀྱི་རེད། འདི་དངོས་གནས་གནད་འགག་ཅིག་འདུག་ཞུས་ནས་འདི་ཞུ་ཡས་ཡིན། འདི་སྒང་ལ་ང་ཚོ་གི་མཉམ་ཞུགས་གདན་ཞུ་དེ་ཚོ་ག་འདྲས་རྗེས་མ་དུས་ཐོག་ལ་བྱེད་དགོས་ཀྱི་འདུག་འདི་ང་ཚོ་བྱེད་ཀྱི་ཡིན་ཞེས་འདི་ཞུ་ཡ་ཡིན། དེ་ནས་ད་འདི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ལམ་སྲོལ་གསར་པ་ཡིན་པ་ཡིན་ནའི་ལམ་སྲོལ་གསར་པ་ཡག་ག་ཕྱོགས་ལ་ང་ཚོ་ཕེབས་དགོས་ཡ་ཡིན་པ་ཡིན་ན་ཕེབས་དགོས་རེད་བསམ་དྲན་གྱི་འདུག་དེ་ནང་བཞིན་ད་ད་ལྟ་ཕྱི་དྲིལ་གྱི་ད་མ་འོངས་བྱེད་འཆར་ད་ལྟ་འཆར་ལོ་འདི་གི་ནང་ལ་བྱེད་འཆར་ཨ་རི་ནང་ལ་ཚོགས་འདུ་ཁག་ཁ་ཤས་ཤིག་འདུག་འདི་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཆ་ཤས་ལེན་ཡས་ཀྱི་གོ་སྐབས་ཡོད་པ་ཡིན་ན་ཡག་པོ་འདུག་གསུངས་གནང་སོང་། ད་འདི་རེད། ད་ང་ཚོ་ད་ལྟ་ངེད་ཀྱི་དྲན་པ་ནང་ལ་ད་ཏག་ཏག་ཡོད་པ་ཡིན་ན་གཅིག་དེ་ད་ལྟ་འདི་ཆགས་བསྡད་ཀྱི་ཡོད་རེད། བཅའ་སྡོད་སློབ་གྲྭ་གི་ཐོག་ལ་ཚོགས་འདུ་ཚོགས་ཆེན་གཅིག་ང་ཚོ་ཨ་རི་ལ་འཚོགས་ཡས་ཀྱི་འཆར་གཞི་གཅིག་ཡོད་རེད། ཨ་ནི་གཅིག་དེ་ད་ལྟ་མཐུན་ཕྱོགས་རྒྱལ་ཁབ་མཐུན་ཕྱོགས་རྒྱལ་ཁབ་རྣམ་པ་གི་ད་མགྲིན་ཚབ་པ་ད་ང་ཚོ་འདི་རེད་བ། དཔེར་ན་ཆ་བཞག་ན་ཧོང་ཀོང་ཨ་ནི་ང་ཚོ་ཨིསྟ་ཊུར་ཀི་སི་ཐན་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཐའེ་ཝན་ཨ་ནི་མོང་གོ་ལི་ཡ་ད་དེ་འདྲས་ཀྱི་ད་གྲུབ་པའི་གི་ཨ་ནི་དེ་འདྲས་ཀྱི་ཚོགས་འདུ་རིམ་པ་གསུམ་ང་ཚོ་ཚོགས་ཡས་ཀྱི་རྩིས་རྒྱག་གི་ཡོད་རེད། གཅིག་དེ་ཨ་རི་རེད། གཅིག་དེ་ཡུ་རོབ། གཅིག་དེ་ཨོ་སི་ཁྲེ་ལི་ཡ། དེ་འདྲས་ལ་དེ་བྱེད་ཀྱི་ཡོད། ད་འདི་རིགས་འདྲ་བོ་ཅིག་ཡིན་ན་ད་འབྲེལ་བ་ཆགས་ཀྱི་ཡོད་དམ་མེད་ངས་ཤེས་ཀྱི་མི་འདུག་ད་ཡིན་པ་ཡིན་ན་གསུམ་པ་འདི་ད་ག་རེ་ཡིན་མིན་ངས་ད་ལྟ་ལམ་སང་ངེས་མ་སོང་། ཨ་ནི་འབྲེལ་བ་ག་བ་ལ་ཆགས་ཀྱི་ཡོད་པ་དེ་ཚོ་ལ་ང་ཚོ་གི་བསམ་ཞིབ་བྱེད་ཆོག་ཞེས་འདི་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཁག་ཅིག་སྲིད་སྐྱོང་ཕྱོགས་བསྐྱོད་དང་འབྲེལ་བ་ཐད་ཀར་ཡོད་པ་དང་དྲི་བ་ཁག་ཅིག་ལ་ཡང་ད་ལྟ་བཀའ་ཤག་ནས་ལམ་སྟོན་གནང་ཡོད་རེད་ཡོད་མ་རེད་གསུང་ཡ་དེ་འདྲའི་གི་དྲི་བ་ཕེབས་པ་སོང་ཙང་ད་ལྟ་གསལ་བཤད་དུ་ཞུ་གི་ཡོད། བཀུར་འོས་སྤྱི་འཐུས་གཅིག་གིས་ཨ་མི་རི་ཀའི་དོན་གཅོད་དེ་གནད་འགག་ཆེན་པོ་ཡིན་པ་དང་དེ་ཚོ་གསུངས་པ་རེད། དེ་དངོས་ཡོད་རེད། འཛམ་བུ་གླིང་ནང་ལ་ཡང་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་དེ་ཨ་མི་རི་ཀ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་མི་རི་ཀ་ལ་ཡང་རྒྱལ་ཁབ་མང་པོ་ཅིག་གིས་མིག་ལྟ་ས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨ་མི་རི་ཀས་ག་རེ་བྱེད་ཀྱི་འདུག་ཨ་མི་རི་ཀའི་གི་ལས་དོན་བྱེད་ཕྱོགས་རེད། ཨ་མི་རི་ཀའི་གི་འོས་བསྡུ་རེད། དེ་ཚོའི་གི་འཛམ་བུ་གླིང་ལ་ཡང་ཤུགས་རྐྱེན་ག་འདྲས་འཕྲད་ས་རེད་མ་རེད་ཟེར་ནས། ད་ད་ལྟའི་དུས་ཚོད་དེ་ལ་མང་པོ་ཅིག་གིས་རྟོག་ཞིབ་བྱས་པ་དང་ཉམས་ཞིབ་དང་དཔྱད་པ་བྱས་བསྡད་པའི་དུས་ཚོད་ཅིག་རེད། ད་ད་ལྟ་འདི་ཨ་རིའི་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གསུངས་ཡོང་དུས་ཙམ་པ་ལ་གོ་སྟངས་འདི་ཕལ་ཆེར་ང་ཚོ་དོན་གཅོད་ཀྱི་ལས་བྱེད་ཚོས་དོན་གཅོད་དང་དོན་གཅོད་ལས་བྱེད་ཚོས་ཨ་རིའི་གི་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་གི་རྣམ་པ་འདྲ་བོ་ཅིག་ཐོན་ཡོང་སོང་མ་གཏོགས། ཡང་ཐད་ཀར་དེ་འདྲ་འདྲ་བོ་ཅིག་གསུངས་མ་སོང་། ད་ཡིན་ནའི་ཤུགས་དེ་འདྲ་གོ་ཡོང་གི་འདུག་འདི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་ནས་འདི་གསལ་པོ་ཞུ་གི་ཡོད། རྒྱལ་ཁབ་ག་འདྲ་ཕྱིན་པ་ཡིན་ནའི་ད་ལྟ་བར་དུ་ང་ཚོ་འབད་བརྩོན་བྱེད་ཡ་འདི་རྒྱལ་ཁབ་འདིའི་ནང་ལོགས་ལ་ཆབ་སྲིད་ཚོགས་པ་ག་ཚོད་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོག་ང་ཚོ་མཉམ་དུ་ཁྲིད་ཐུབ་ཡ་གི། རྒྱ་གར་ནས་གཙོས་པའི་གི་གྲོས་ཚོགས་འཐུས་མིའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་མིང་ཁོ་རང་ལ་ཡ་All Party Indian Parliamentary Forum for Tibet ཟེར་ནས་དཔལ་ལྡན་ཚོགས་གཙོ་མཆོག་ཆབ་སྲིད་ཚང་མ་འདུས་པའི་གི་ཆབ་སྲིད་ཚོགས་པ་ཚང་མ་འདུས་པའི་གི་འདི་བྱེད་ཡ་གི་སྲིད་བྱུས་དེ་ག་རང་ང་ཚོ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་བཟུང་ནས་འགྲོ་བསྡད་ཡོད་རེད་མ་གཏོགས། ཨ་མི་རི་ཀའི་ནང་ལོགས་ལ་ཡ་མང་གཙོ་ཚོགས་པ་དང་ཨ་ནི་སྤྱི་མཐུན་ཚོགས་པའི་གི་བར་ལ་ཕར་ཚུར་རྒྱབ་སྐྱོར་བྱེད་ཡ་དང་རྣམ་འགྱུར་བསྟན་ཡ་དང་དེ་འདྲའི་བྱེད་ཆོག་གི་མ་རེད་ལ། བྱེད་ཀྱི་ཡོད་མ་རེད་ཟེར་འདི་གསལ་པོ་བྱས་ནས་ཞུ་གི་ཡོད། རྒྱ་ཆེ་མང་ཚོགས་ལ་ཡིན་པ་ཡིན་ནའི་སློབ་སྟོན་ཡང་སེ་ཞུས་ཡོད། ཁེ་ན་ཌ་ལྷག་པར་དུ་ད་ལྟ་ང་ཚོ་བོད་རིགས་འོས་བསྡུ་ལ་ཡ་བཞེངས་བྱས་ཐོབ་ཡོང་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་དུས་ཙམ་པ་ལ། འོས་ཟེར་མཁན་དེ་མི་རེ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 ་གི་ཐོབ་ཐང་རེད་ད། དེ་སུ་གཅིག་གི་དབང་སྒྱུར་གྱི་འོག་ལ་འགྲོ་དགོས་ཡ་གི་གནས་སྟངས་མ་རེད། ལྷག་པར་དུ་འོས་འཕེན་པའི་སྐབས་ལ་སྤྱི་ཚོགས་གཅིག་གི་ཚབ་བྱས་ནས་ཨ་ནི་གཅིག་ལ་ཡ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡ་དེ་རྩ་བ་ཉིད་ནས་ཆོག་གི་ཁོ་རང་མ་རེད། དེ་མི་སོ་སོའི་སྒེར་གྱི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད། དེ་ཕྱི་རྒྱལ་གྱི་རྒྱལ་ཁབ་ནང་ལ་ཡིན་པ་ཡིན་ན་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་གནད་དོན་བྱེ་བྲག་པ་གཅིག་འབྲེལ་བའི་ཐོག་ནས་ཁེ་ན་ཌ་ལ་ཡ་ལམ་སྟོན་ཞུ་ཡ་བྱུང་། འོས་མི་ལངས་མཁན་གཅིག་ཡང་མིན་ན་ད་ལྟ་རྐུབ་བཀྱག་སྒང་ལ་ཡོད་བསྡད་མཁན་གཅིག་སྐབས་དེ་དུས་འོས་བསྡུ་ཡང་བསྐྱར་ལངས་ཡ་ཡིན་པའི་གི་བོད་པ་གཅིག་ང་ཚོ་ཐུག་པ་རེད། དེ་དུས་ཁོ་རང་ལ་ཞུས་པ་ཡིན། ཁྱེད་རང་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་པ་ཚང་མ་གིས་རྒྱབ་སྐྱོར་བྱེད་དགོས་རེད་ཟེར་འདི་ཡོང་གི་མ་རེད་ད། ཁྱེད་རང་རང་གིས་བོད་པའི་དོན་དག་ལ་ཕྱག་ལས་གནང་སྟངས་ལ་བལྟས་ནས་ཨ་ནི་མི་མང་ཚོ་གིས་རྒྱབ་སྐྱོར་བྱེད་ཡོང་གི་རེད། ཨ་ནི་བོད་རིགས་ཚོགས་པ་ཚོ་ཡིན་པ་ཡིན་ནའི་ཚོགས་ཁང་གླ་ཡ་དང་། དཔེར་ན་ཁེ་ན་ཌ་བཟོ་འདྲ་བོ་ཕྱིན་ནས་ནིའུ་ཡོག་བཟོ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་ལ་ཡ་ཚོགས་ཁང་ཆེན་པོ་ཡོད་རེད། དེ་ཆབ་སྲིད་པ་ཚོ་འོས་བསྡུའི་སྐབས་ལ་ཡ་བེད་སྤྱོད་ཡོང་གི་ཡོད་རེད། གཡར་རོགས་བྱེད་ཟེར། གཡར་གི་ཡིན་ན་ཚང་མ་ལ་གཡར་རོགས་བྱེད། གཅིག་པ་གཅིག་རྐྱང་། ཆབ་སྲིད་ཚོགས་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་གཅིག་པ་གཅིག་རྐྱང་བྱེད། ཡང་གཅིག་ལ་གཡར་གཅིག་ལ་མ་གཡར་བྱས་པ་ཡིན་ན་ང་ཚོ་རྣམ་འགྱུར་ཐོན་འགྲོ་གི་རེད། ད་ནང་བཞིན་བྱས་ནས་ཨིང་ལན་ལ་ཁ་སང་སྔོན་མ་ཞུས་ཡིན་བསམ་སོང་། སྐབས་རེ་ང་ཚོ་ཆབ་སྲིད་ཚོགས་པ་ཚོ་གིས་ཁྱེད་རང་ཚོ་གནད་དོན་དེ་འདྲའི་སྒང་ལ་བཤད་ག་ཡོང་རོགས་བྱེད་ཟེར་དོན་གཅོད་འབྲེལ་བ་བྱས་ནས་བོད་རིགས་ཚོགས་པ་དང་མཉམ་དུ། བོད་དོན་རྒྱབ་སྐྱོར་ཚོགས་པ་དང་མཉམ་དུ་བྱས་ནས་ང་ཚོ་གཏམ་བཤད་བྱེད་ག་འགྲོ་གི་ཡོད། དེ་དུས་ཀྱི་ཨིང་ལན་དོན་གཅོད་ལ་ག་རེ་ཞུས་པ་ཡིན་ཟེར་ན། ཚོགས་པ་གཅིག་གིས་སྐད་བཏང་ཡོད་ན། ཆབ་སྲིད་ཚོགས་པ་གཞན་པ་ཚོ་ལ་ཡིན་གཅིག་མིན་གཅིག་ཡིག་ཐོག་ནས་འབྲེལ་བ་བྱེད། ང་ཚོ་ཆབ་སྲིད་ཚོགས་པ་དེ་འདྲ་ཅིག་གིས་སྐད་བཏང་སོང་། སྐད་ཆ་བཤད་ཡ་གོ་སྐབས་དེ་འདྲ་སྤྲད་སོང་། ང་ཚོ་བོད་དོན་སྐོར་ལ་བཤད་པ་ཡིན། ཁྱེད་རང་ཚོ་གིས་གོ་སྐབས་དེ་འདྲ་གནང་བ་ཡིན་ན་ང་ཚོ་བཅར་གྱི་ཡིན་ཟེར་ནས་དེ་ཞུ་དགོས་ཀྱི་རེད། དེ་ཞུ་བ་ཡིན་ན། མ་འོངས་པ་ཁོ་ཚོས་ཀྱི་ཚུར་སྐྱོན་འཛུགས་བྱས་པ་ཡིན་ན། བོད་པ་ཚོ་གི་ཆབ་སྲིད་ཚོགས་པ་གཅིག་ལ་རྒྱབ་སྐྱོར་བྱས་བཞག་ཟེར་ན། ང་ཚོ་གོ་སྐབས་སུས་སྤྲད་པ་དེ་ལ་བཅར་བ་རེད་མ་གཏོགས། གཅིག་གིས་གོ་སྐབས་མ་སྤྲད་མཁན་ཚོ་ང་ཚོ་ཡིག་ཐོག་ནས་འབྲེལ་བ་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་གོ་སྐབས་མ་གནང་བ་ཡིན་ན་ང་ཚོ་བྱེད་ཡ་གང་ཡང་ཡོད་མ་རེད་བ། འོ་དེ་འདྲའི་ཡིན་བྱས་ནས་ལམ་སྟོན་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཡིན། ལྷག་པར་དུ་ཨ་མི་རི་ཀའི་གི་ཆབ་སྲིད་དེའི་ནང་ལོགས་ལ་ད་ལྟ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་མི་རི་ཀའི་གི་ཆབ་སྲིད་དེ་གནས་སྟངས་ག་འདྲ་ཆགས་བསྡད་ཡོད་མེད་ད་ངས་ཞུ་དགོས་ཡ་ཡོད་མ་རེད། ཚང་མ་ལོག་མཁྱེན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གཅིག་གི་གནས་སྟངས་ཀྱི་འོག་ནས་ཡིན་པ་ཡིན་ནའི། ཁོ་རང་ཚོ་ནང་ཁུལ་ག་ཚོད་མ་འཆམ་པ་ཡིན་ནའི། བོད་དོན་ཟེར་དུས་ཙམ་པ་ལ་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་མཉམ་དུ་ནུས་པ་སྤུངས་ཐུབ་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁ་སང་གྲོས་ཚོགས་འོག་མའི་གི་ཨ་ནི་ད་ལྟ་ཁྲིམས་འཆར་533འདིའི་སྒང་ལ་ཡ་ཚད་མཐོ་པོའི་གི་རྒྱབ་སྐྱོར་རག་ཡ་གི་རྒྱུ་མཚན་དེ་ཕྱོགས་གཉིས་ཀ་གི་རྒྱབ་སྐྱོར་བྱས་ནས། དེ་ཡང་དུས་ཚོད་ག་ལ་གང་འཚམ་འགག་དགོས་ཡ་དེ་ཕྱོགས་གཉིས་ཀ་ཁྲིད་ཡ་གི་ཆེད་དུ། ཁ་སང་ངས་གྲོས་ཚོགས་ནང་ལ་སྙན་སེང་ཅིག་ཞུས་པ་ཡིན། ན་ནིང་སྤྱི་ཟླ་10པ་ལ་ཨ་མི་རི་ཀ་འགྲོ་ཡ་དེ་ལ་འགྲུལ་པ་ཏོག་ཙམ་ཅིག་ཐེབས་བསྡད་བཞག་འགྲུལ་པ་དེ་མ་གྲོལ་བ་བྱས་ནས་ལྷག་བསྡད་བཞག་ད་འགྲུལ་པ་ག་པར་ཐེབས་ཀྱི་ཡོད་མེད་དེ་ང་ཚོ་དུས་རྒྱུན་དེ་ནས་ཨ་རི་དོན་གཅོད་དང་ རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་བྱེ་བྲག་སོ་སོ་སོ་ལ་འབྲེལ་བ་བྱེད་ཀྱི་ཡོད་པ་སོང་ཙང་འགྲུལ་པ་ག་པར་ཐེབས་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་ཡོད་རེད། བྱས་ཙང་འགྲུལ་པ་ཐེབས་ས་དེ་ལ་ང་ཚོས་ཕར་ཕྱིན་བྱས་ད་དེ་འགྲུལ་པ་ཐེབས་བསྡད་ཀྱི་འདུག་འགག་བསྡད་ཀྱི་འདུག་ད་དེ་འགྲོ་དགོས་ཀྱི་འདུག་ཟེར་ཟླ་ཉིན་ཕྱི་ཟླ་10་པ་ལ་ཕྱིན་པའི་སྐབས་ལ་འགྲུལ་པ་སྤྲོད་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱི་ཟླ་11་ནང་ལོགས་ལ་ཡ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་གྱི་ལས་དོན་ཚོགས་ཆུང་གི་ཐག་གཅོད་འདུག་བྱས་ནས་བྱུང་བ་རེད་ཟེར་ནས་དེ་ཞུ་གི་ཡོད་རེད། ད་དེ་དང་འབྲེལ་ནས་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཚོ་བཀའ་གནང་བ་རེད། གལ་ཆེན་པོ་ང་ཚང་མ་ལོག་བརྩི་གི་ཡོད་རེད། རྒྱ་ནག་གིས་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་བྱེད་ཡ་ལ་ཡ་གདོང་ལེན་བྱེད་ཡ་གི་ཁྲིམས་འཆར་ཅིག་རེད། དེའི་བརྒྱུད་ནས་བོད་རྒྱ་ཞི་མོལ་ལ་ཕན་ཐོགས་ཡ་གི་དེ་འདྲའི་ཅིག་ད་ལྟ་བར་དུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ལོགས་ལ་ལུང་པ་ཚང་མ་ལོགས་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་ལུང་པ་སུ་གཅིག་གིས་དེ་ལ་ཁ་གཏད་ཀྱིས་བཤད་ཐུབ་མཁན་ཡོད་མ་རེད། དེ་ཡིན་དུས་དེ་འདྲའི་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཐག་གཅོད་ཅིག་བྱུང་བ་ཡིན་ན་ཨ་ནི་དེ་འདྲའི་གི་ཐག་གཅོད་དེ་གི་བརྒྱུད་ནས་ང་ཚོ་རྒྱལ་ཁབ་གཞན་པ་ཚོ་ལ་འབད་བརྩོན་ག་འདྲ་བྱེད་དགོས་ཀྱི་འདུག་ད་འདི་རང་བཙན་བཤད་མཁན་ཡིན་ན་རེད། དབུ་མ་བཤད་མཁན་ཡིན་ན་རེད། ང་ཚོ་ཚང་མ་ལོག་འབད་བརྩོན་བྱེད་དགོས་གཅིག་པ་རེད་ཤག་ཟེར་ནས་ངས་འདི་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ང་ཚོ་ཁ་ཙམ་མ་ཡིན་པའི་གི་ཨ་ནི་ལས་དོན་གྱི་ཐོག་ལ་བོད་མི་ཚང་མ་ལོག་གིས་མཉམ་དུ་ཁྲིད་ཐུབ་ཡ་དང་ཆབ་སྲིད་ཚོགས་པ་ལོ་ཚང་མ་ལོག་མཉམ་དུ་ཁྲིད་ཡ་གི་འབད་བརྩོན་རང་བྱེད་བསྡད་ཀྱི་ཡོད་མ་གཏོགས་ཕྱོགས་གཅིག་སུ་ལྷུང་ཡ་དང་དེ་འདྲ་བྱེད་ཆོག་གི་མ་རེད་ལ་བྱེད་ཀྱི་མེད་ཟེར་ནས་གསལ་པོ་བྱས་ནས་འདི་གཅིག་ཞུས་ན་བསམ་སོང་། ད་དེ་ནས་དོན་གཅོད་ཀྱི་ཕ་གིའི་སྲིད་སྐྱོང་ཕ་གིར་ཕྱིན་པའི་སྐབས་དེ་དོན་གཅོད་མཉམ་བཅར་བྱེད་ཀྱི་ཡོད་རེད། ཨ་ནི་ལུས་ཀྱི་རྣམ་འགྱུར་དང་དེ་ཚོའི་ཐོག་ནས་ཁོ་རང་སྲིད་སྐྱོང་ཡིན་མདོག་མདོག་བྱེད་ཀྱི་འདུག་བྱས་ནས་གསུངས་པ་རེད། ད་འདི་གཟིགས་མཁན་གཅིག་གིས་གཟིགས་ཡོད་ཀྱི་རེད་མ་གཏོགས་ཅིག་ང་ལ་ནི་དེ་འདྲས་གས་ཚོར་མ་སོང་། ང་རང་སྲིད་སྐྱོང་རང་ཡིན་བསམ་ནས་ལས་ཀ་བྱེད་འགྲོ་བསྡད་ཀྱི་ཡོད་མ་གཏོགས་གཞན་པ་ཅིག་སྲིད་སྐྱོང་ཐོན་ཡོང་གི་འདུག་བསམ་ན་དེ་ཡོང་ཡ་ཡོད་མ་རེད་བ། ད་ཡིན་ནའི་ཁོ་རང་མི་གཟུགས་སྟོབས་ཆེན་པོ་རེད་ད། མི་སྟོབས་ཆེན་པོ་ཡོད་རེད། སྟོབས་ཆེན་པོ་ཡོད་དུས་ཁོ་པར་རྒྱབ་དུས་ལས་ད་ང་སྔས་མ་སྟོབས་ཆེ་བའི་སྐབས་དེ། སྔས་མ་ང་སྟོབས་ཆེ་བའི་སྐབས་དེ་ལ་ང་མདུན་ལ་མང་ང་ཐོན་དགོས་ཀྱི་རེད། ད་དེང་སང་ང་ཏོག་ཙམ་སྐམ་རུ་ཕྱིན་བསྡད་ཡོད་རེད་བ། ད་ཨ་རི་དོན་གཅོད་ཏོག་ཙམ་སྟོབས་ཆེན་པོ་ཡོད་དུས་པར་རྒྱབ་དུས་ཁོ་མདུན་ལ་འབུར་དུ་ཐོན་བསྡད་དགོས་ཀྱི་རེད། ད་འདིའི་ཐོག་ནས་ཡང་ཅིག་འཁྲབ་ཀྱི་འདུག་དགོངས་ཀྱི་ཡོད་ན་ནི་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། ཕྱག་ལས་ག་རེ་གནང་པ་ཡིན་ནའི་ཧུར་ཐག་འབད་ཐག་གིས་གནང་ནས་ཨ་རིའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྐང་འགན་འཁྱེར་ནས་ད་ལྟ་ང་ཚོ་སླེབས་ས་དེ་འདྲ་ཅིག་སླེབས་བསྡད་ཡོད་རེད། རྡ་རམ་ས་ལ་ནས་ཕྱི་དྲིལ་ལས་ཁུངས་འགན་བཞེས་ཀྱི་ཡོད་རེད། ང་སྲིད་སྐྱོང་ཡིན་པའི་ཆ་ནས་འགན་བཞེས་ཀྱི་ཡོད་རེད། ང་ཚོ་བཀའ་ཤག་ཡོངས་རྫོགས་ཀྱི་ཐོག་ནས་འགན་འཁྱེར་གྱི་ཡོད་རེད། དེ་ཡིན་ནའི་ཕ་གི་ལ་དངོས་སུ་ལས་ཀ་བྱེད་མཁན་འདི་ཨ་རི་དོན་གཅོད་ཆགས་བསྡད་ཡོད་རེད། དེ་མཉམ་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བྱས་ནས་ད་ལྟ་ང་ཚོ་ནུས་པ་མཉམ་སྤུངས་བྱས་ནས་རྦད་དེ་ཤུགས་སྣོན་བརྒྱབ་ནས་ད་ལྟ་ནུས་པ་ཐོན་ཐུབ་ཡ་དེ་དེ་འདྲ་བྱས་ནས་ཐོན་གྱི་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ནིའུ་ཡོག་ལ་ཆོས་ཚོགས་ཁག་གི་སྐུ་ཚབ་ཏུ་མཇལ་འཕྲད་ཞུས་པ་རེད། དེའི་སྐབས་དེ་ལ་ད་རྙིང་མའི་གི་ཚོགས་པ་གཅིག་གིས་དེའི་སྔོན་གྱི་ཁོང་ཚོའི་གི་དུས་སྟོན་གཅིག་ལ་དོན་གཅོད་ཕེབས་མ་སོང་། ཨ་ནི་དེའི་རྗེས་ལ་ཡ་ག་ས་གཞུང་ཚབ་གཞན་པ་དེ་འདྲ་ཕེབས་ཤག་བལ་ཡུལ་དང་འབྲུག་དུ་བ་ནས་ཕེབས་ཤག་ཨ་ནི་དོན་གཅོད་ཕེབས་མ་སོང་གསུང་ཡ་དེ། ད་གཙོ་བོ་དེ་ང་ཚོ་བོད་རིགས་འབྲེལ་མཐུད་པ་བསྐོ་ཡ་དེ་དེ་དང་ནིའུ་ཡོག་ལ་བཞག་ཡ་དེ་བོད་པ་མང་ས་ཡོང་ཡ་དེ་ལ་བཞག་ཡ་དེ་ལ། དེ་འདྲའི་གི་མཛད་སྒོ་དང་དེ་འདྲའི་ལ་ཡ་དོན་གཅོད་མ་ཁོམ་པའི་སྐབས་ལ་ཨ་ནི་བོད་རིགས་འབྲེལ་མཐུད་པ་གི་བཅར་དགོས་ཀྱི་ཡོད་རེད། ད་དོན་གཅོད་ག་རེ་བྱས་ནས་ཁོམ་ཡོད་མ་རེད་ཟེར་ཡ་འདི་གི་དུས་ཚོད་འདི་ཏན་ཏན་ང་ཚོ་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གི་དོན་གཅོད་བཅར་མཁན་མ་འགྲོ་བ་རྩ་བ་ཉིད་ནས་མ་རེད། དེ་ངས་ཐག་གཅོད་ནས་ཞུ། ད་དོན་གཅོད་ལས་ཁུངས་ནང་ལ་ལས་བྱེད་ལྔ་ཡོད་རེད། ཨ་རིའི་གཞུང་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཉི་མ་རྟག་པར་རེ་ཞིག་གྲོས་ཚོགས་ལ་རྒྱུག་དགོས་ཀྱི་ཉི་མ་རྟག་པར་ཞིག་རེད་ཟེར་ནས་ད་གང་ལྟར་དུས་དང་དུས་ལ་ཡ་གྲོས་ཚོགས་ལ་རྒྱུག་དགོས་ཡ་དང་ཕྱི་སྲིད་ལས་ཁུངས་ལ་རྒྱུག་དགོས་ཡ་དང་ཁེ་ན་ཌ་ལ་ལྟ་དགོས་ཡ་དང་ལས་དོན་མང་པོ་ཅིག་ཡོད་པའི་ཆ་ནས་ཆ་ཚང་བ་ཅིག་ཡོང་གི་ཡོད་མ་རེད། ད་འདི་གསལ་པོ་ཞུ་གི་ཡིན། དེ་མེད་དུས་ཙམ་པ་ལ་སྐུ་ཚབ་བཏང་གི་ཡོད་རེད། བཅར་ཐུབ་པའི་དུས་ཚོད་ལ་བཅར་གི་ཡོད་རེད། འདི་མ་བཅར་བ་རྩ་བ་ཉིད་ནས་གཅིག་ལ་མཐོང་ཆུང་བྱེད་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ལ་གཅིག་འདི་རེད། གཉིས་པ་དེ་ཚོགས་འདུ་དེ་ནང་ལ་སྐད་བཏང་མ་སོང་ཞེས་གསུངས་ནས་སྐབས་དེ་དུས་ཙམ་པ་དོན་གཅོད་ཡོད་རེད། དོན་གཅོད་ཡོད་རེད། རྒྱ་རིགས་འབྲེལ་མཐུད་པ་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཚོགས་པ་དེ་ག་ཞིག་འདུག་མགྲོན་ཤོག་དེ་ག་ཞིག་ཕུལ་ཡིན། ད་རིང་ཕེབས་མཁན་དེ་ག་ཞིག་ཡོད། ཕེབས་མ་ཐུབ་མཁན་དེ་འདྲ་ཞིག་བྱུང་སོང་ཞེས་ནི་སྙན་སེང་བྱུང་སོང་། ད་དེའི་ནང་ལོགས་ལ་ཡ་ཚུད་ཀྱི་ཡོད་རེད་མ་རེད། ད་ལྟ་འདི་ཕལ་ཆེར་སྐབས་དེ་དུས་ཙམ་པ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡ་ཨ་ནི་བོད་རིགས་འབྲེལ་མཐུད་པ་དང་བོད་རིགས་འབྲེལ་མཐུད་པ་གི་བཀའ་མོལ་ག་རེ་གནང་ཡོད་མེད་དེ་གའི་ཆ་ཚང་ཅིག་བརྙན་ནང་ལོགས་ལ་བཅུག་བཞག་ཡོད་རེད། དེ་ཚོ་གལ་སྲིད་ཡང་ནོར་བ་འཁྲུལ་བ་འདྲ་བོ་དེ་འདྲ་བྱུང་ཡོད་པ་ཡིན་ན་ལྷག་པར་དུ་ད་ལྟ་ཚོགས་པ་གཅིག་སྐོར་གསུང་ཡ་དེ་དེ་ང་ཚོ་དབྱེ་བ་ཕྱེ་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། དེ་གལ་སྲིད་དེ་འདྲ་བྱུང་ཡོད་པ་ཡིན་ན་ཚོགས་པ་གཅིག་དེ་མིང་བྱང་གི་གནང་རོགས་བྱེད། དེའི་རྒྱུ་མཚན་ཡོད་པ་ཡིན་ན་ང་ཚོ་རྒྱུ་མཚན་གསལ་བཤད་ཞུ་གི་ཡིན། རྒྱུ་མཚན་མེད་པ་ཡིན་ན་དགོངས་དག་ཞུས་བྱས་མ་འོངས་པ་ ཚུད་པ་བྱས་ཏེ་ང་ཚོ་ཏན་ཏན་བྱེད་ཀྱི་ཡིན་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་བོད་རིགས་འབྲེལ་མཐུད་པ་གི་སྔོན་མའི་གི་རྙོག་དྲ་འདི་ཐག་གཅོད་ག་རེ་བྱུང་བ་རེད་ཟེར་ནས་ཅིག་གསུངས་སོང་། ད་སྔོན་མའི་རྙོག་དྲ་དེ་ག་རེ་ཡིན་མིན་ངས་ད་ལྟ་དྲན་གྱི་མི་འདུག་ད་བོད་རིགས་འབྲེལ་མཐུད་པ་མ་རེད། འབྲེལ་གཏོགས་པ་རེད་ཟེར་ནས་གསུང་གི་འདུག་ད་དེ་ཚོ་ཐ་སྙད་བེད་སྤྱོད་བཏང་ཡ་ལ་ཏོག་ཙམ་དགོངས་པ་བཞེས་གནང་རོགས་གནང་ཟེར་ནས་གྲོས་ཚོགས་དེ་ནང་གསུང་གི་ཡོད་རེད་བ། ཨ་ནི་དེ་འདྲའི་ཅིག་གསུངས་བསྡད་པ་ཡིན་ན་ད་དེ་ཚོའི་ཕྲན་ཁ་དེ་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་རེད་ད། ཨ་ནི་དེ་ལ་ཕར་ལན་ཞིག་རྒྱག་དགོས་དུས་ཡང་ཚིག་ལ་ཚིག་གི་ལན་བརྒྱབ་ན་ཡང་ཡང་བསྐྱར་ཕར་ཚུར་བཤད་ཡ་གི་ཐུག་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་བ། དེ་བཀའ་ཤག་གིས་ཕན་ཐོགས་ཀྱི་ཡོད་པའི་རྒྱུ་མཚན་གཅིག་ལ་བརྟེན་ནས་བོད་རིགས་འབྲེལ་མཐུད་པས་ཀྱི་བོད་རིགས་ཚོགས་པ་ཚོ་ལ་འབྲེལ་བ་བྱས་པ་ཡིན་ན་དོན་གཅོད་ཀྱི་ཆབ་སྲིད་ཀྱི་ལས་ཀ་མང་ང་བྱེད་ཐུབ་ཡ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་རིགས་འབྲེལ་མཐུད་པ་བསྐོས་པ་རེད། ད་ལྟ་ཕན་ཐོགས་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ནས། བཀའ་ཤག་སྐབས་གོང་མའི་སྐབས་ལ་ཡང་དོན་གཅོད་ཀྱི་ཐ་སྙད་དེ་གོ་ཡ་དེ་ནོར་མེད་པ་ཡིན་ན་དོན་གཅོད་ཀྱི་འགྲོ་གྲོན་ཆེད་དུ་ས་ཡ་གཅིག་ཁེ་ན་ཌ་ནས་ས་ཡ་གཅིག་ཅེས་གསུངས་སོང་། བཀའ་ཤག་སྐབས་གོང་མའི་སྐབས་ལ་ཡིན་ནའི་རེད། དེའི་གོང་མ་ཡིན་ནའི་རེད། དེའི་གོང་མའི་གོང་མ་ཡིན་པ་ཡིན་ནའི་རེད། ཁེ་ན་ཌ་གཞུང་ནས་ང་ཚོ་དོན་གཅོད་ཀྱི་འགྲོ་སོང་བཏང་ཡ་ལ་དངུལ་གང་ཡང་ཡོང་གི་ཡོད་མ་རེད་ཟེར་ནས་འདི་གསལ་པོ་ཅིག་ཞུ་གི་ཡིན། ཁེ་ན་ཌ་གཞུང་ནས་ད་ལྟ་རོགས་སྐྱོར་གནང་བསྡད་ཡ་འདི་ཤེས་ཡོན་གྱི་ཐོག་ལ་རོགས་སྐྱོར་གནང་གི་ཡོད་རེད། དེ་ལོ་5་རིང་ག་ལ་ཡ་ཁེ་ན་ཌ་གི་ཌོ་ལར་ས་ཡ་5་དེ། ད་དངོས་གནས་བྱས་ན་ད་ལོ་2024་ལ་རྫོགས་ཀྱི་ཡོད་རེད། ཡིན་ནའི་ནད་ཡམས་སྐབས་ཀྱི་ཨ་ནི་འགྲོ་གྲོན་བཏང་མ་ཐུབ་པ་འདི་གའི་འདི་གི་རྒྱུ་མཚན་ལ་བརྟེན་ནས་2025་བར་དུ་ད་ལོ་5་གི་ཡུན་མཚམས་འདི་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་ཟླ་ཉིན་ནས་ང་ཚོ་ཁེ་ན་ཌ་གཞུང་ལ་ཡང་བསྐྱར་འདི་མུ་མཐུད་ནས་ཐོབ་ཡག་གི་ལས་གཞི་འདི་འགོ་བཙུགས་ཚར་བ་ཡིན། སྲིད་སྐྱོང་རང་དཔལ་འབྱོར་བཀའ་བློན་གྱི་ངོ་བོ་ཐོག་ནས་ཕ་གི་ཁེ་ན་ཌ་ཕྱིན་པའི་སྐབས་ལ་International Development་གི་ད་ལྟ་ཁོང་ཚོའི་རྒྱལ་སྤྱིའི་ནང་ལ་ཡང་ཨ་ནི་རོགས་སྐྱོར་བྱེད་ཡག་གི་ཚན་པ་དང་ཐུག་བྱས། ད་ད་ལྟ་2025་བར་དུ་སྔོན་མ་དངུལ་ཡོད་པ་དེ་འགྱངས་པ་དང་2025་ནས་ད་དུང་མུ་མཐུད་ནས་རག་ཡ་ལ་དེའི་སྐོར་དེ་ལ་ང་ཚོ་འབད་བརྩོན་མུ་མཐུད་ནས་ཞུ་བསྡད་ཡོད། ཁ་སང་ནས་གོ་བསྡུར་བྱུང་ཚར་སོང་། ཨ་ནི་ཞིབ་ཕྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་རིམ་པས་རིམ་པས་ཡོང་བསྡད་ཀྱི་རེད། ཡིན་ནའི་ཁེ་ན་ཌ་ནས་ད་ལྟའི་གི་སྔོན་རྩིས་གཞི་བཞག་པ་ཡིན་ན་ཞེ་པོ་ཅིག་ཡང་འཕར་ཡག་གི་རེ་བ་འདྲ་པོ་དེ་ཁ་སང་སྔོན་མ་ང་ཚོ་རེ་བ་ཏོག་ཙམ་བརྒྱབ་པ་རེད། ཡིན་ནའི་འདི་ད་ལྟ་ང་ཚོ་ཆབ་སྲིད་པའི་གི་བརྒྱུད་ནས་ཡང་ཁེ་ན་ཌ་དང་ཨ་རི་གི་འགྲོ་སྟངས་ཁ་ཁ་རེད། དེ་ཡིན་དུས་ཙམ་པ་སྔོན་རྩིས་ནང་ལོགས་ལ་འཕར་ཆ་ཏོག་ཙམ་ཞུ་མ་ཐུབ་པ་ཡིན་ན་བོད་པ་ལ་རོགས་སྐྱོར་བྱེད་ཡ་གཅིག་པོ་དེ་ད་ལྟ་ཕུལ་བསྡད་པ་ལྷག་ཞིག་གནང་བསྡད་པ་ལྷག་ཞིག་ཁོ་ཚོས་གི་བྱེད་ཐུབ་ཡ་ཁག་པོ་འདྲ་ཞིག་ག་རེ་ཟེར་ན་ཨེ་ཤི་ཡ་ཡོངས་རྫོགས་ལ་ཁོ་ཚོས་ས་ཡ་3་དང་འབུམ་2་མ་གཏོགས་མི་འདུག་ཁེ་ན་ཌ་ཌོ་ལར། དེའི་ནང་ལོགས་ནས་ང་ཚོ་ལ་ས་ཡ་1་ལྷག་ཞིག་འདུག་སྤྲད་ཀྱི་ཡོད་རེད། ད་ཚོགས་པ་གསུམ་ལ་སྤྲད་ཀྱི་འདུག་ཚོགས་པ་གསུམ་ནང་ལོགས་ནས་བོད་པ་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡང་ང་ཚོ་ལ་སྤར་དགོས་ཀྱི་ཡོད་ན་སྔོན་རྩིས་ཀྱི་དངུལ་འབོར་ཁོ་རང་སྤར་བྱས་ཨ་ནི་དེ་ནས་ང་ཚོ་ལ་སྤར་རོགས་གྱིས་ལབ་ནས་འདི་འབད་བརྩོན་བྱེད་བསྡད་དགོས་ཀྱི་ཡོད་དུས་ད་ལོ་ལོ་མཇུག་ནས་བྱས་བྱས་ཡང་ང་ཚོ་འབད་བརྩོན་བྱེད་ཡ་དེ་མུ་མཐུད་ནས་བྱེད་བསྡད་ཀྱི་ཡིན། ད་ཡིན་པ་ཡིན་ནའི་ད་ལྟ་ཁེ་ན་ཌ་ནང་ལ་ཡང་འོས་བསྡུ་གི་ལས་རིམ་འགྲོ་ཡ་རེད། དེ་བྱེད་དུས་གཞུང་གསར་པ་ག་འདྲ་ཞིག་སླེབས་ཀྱི་ཡོད་དེ་ཚོ་ཚང་མ་ལོ་ཡང་ང་ཚོ་ལྟ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཚང་མ་ལོ་ང་ཚོའི་འདོད་པ་ཡོད་པ་ནང་བཞིན་ཡོང་ཡ་ཡོད་མ་རེད། ཁག་ཅིག་ང་ཚོ་ལ་ཤ་ཚ་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་འགོ་ཁྲིད་ཅིག་འགྱུར་བ་ཐེབས་འགྲོ་དུས་ཙམ་པ་ལ་སྐབས་རེ་སྐབས་རེ་རྦད་སྲིད་ཇུས་འགྱུར་བ་ཐེབས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དུས་རྟག་ཏུ་འབྲེལ་བ་མུ་མཐུད་ནས་བཞག་དགོས་ཡ་དང་བོད་པའི་གི་གནད་དོན་འདི་ཆབ་སྲིད་ཚོགས་པ་གང་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་རྒྱབ་སྐྱོར་ཐོབ་དགོས་ཡ་བྱས་ཏེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་ཟེར་ནས། དེ་ཡིན་པའི་སོང་ཙང་ཨ་ནི་ཁེ་ན་ཌ་ནས་གཞུང་ནས་གནང་བཞག་པའི་དངུལ་འབོར་དེ་ཚོ་ཨ་རིའི་དོན་གཅོད་ཀྱི་རྩིས་ཁོངས་ནང་ལ་ཡོང་གི་ཡོད་མ་རེད། ཤེས་རིག་ལས་ཁུངས་ཀྱི་རྩིས་ཁོངས་ནང་ལ་ཐད་ཀར་ཡོང་གི་ཡོད་རེད་ཟེར་ནས། དེ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་ཀ་ནེག་ཊི་ཀཊ་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ད་ཀ་ནེག་ཊི་ཀཊ་དེ་གི་སྒྲུང་ཆ་ཚང་ཞུ་དགོས་ཀྱི་ཡོད་པ་ཡིན་ན་ན་ནིང་སྤྱི་ཟླ་10་པའི་གནས་ཚུལ་ནས་རེད། ད་ལྟ་བར་དུ་ཟླ་བ་5་ཕྱིན་ཚར་བ་རེད། དེའི་བརྒྱུད་རིམ་མང་པོ་ཡོད་རེད། བརྒྱུད་རིམ་མང་པོ་ཡོད་རེད། རེ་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 ཞུ་དགོས་བྱུང་བ་ཡིན་ན། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ཐ་སྙད་བེད་སྤྱོད་བཏང་ན་ཡང་དེ་གས་དེ་ང་ཚོ་ཏན་ཏན་ཅིག་ཡིག་ཐོག་ལ་ད་ག་རང་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོ་ཕྲན་ཁ་དེ་མཁྱེན་དགོས་ཀྱི་ཡོད་ན། ཀ་ནེག་ཊི་ཀཊ་བོད་རིགས་དང་ད་ལྟ་དེ་དོན་གཅོད་ཀྱི་བར་ལ་ཡ་ཡིག་འབྲེལ་ག་རེ་བྱུང་ཡོད་མེད་བཀའ་མོལ་ག་རེ་བྱུང་ཡོད་མེད་ཆ་ཚང་ང་ཚོ་ཕུལ་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ཡིག་ཐོག་ནས་ཕར་ག་རེ་བཏང་ཡོད་རེད། ཚུར་ག་རེ་བཏང་ཡོད་རེད། ཨ་ནི་བརྒྱུད་རིམ་ག་རེ་ག་རེ་བྱུང་བ་རེད། འདི་ང་ཚོ་ཕུལ་ཆོག་གི་རེད། ད་ད་ལྟའི་སྐབས་ལ་ངས་འདི་སྐོར་ལ་མང་པོ་ཞུ་གི་མེད། ག་རེ་ཟེར་ན་ད་ལྟ་དཀའ་རྙོག་འདི་སེལ་ཟིན་ཡོད་མ་རེད། ད་ལྟ་མུ་མཐུད་ནས་འགྲོ་བསྡད་ཡོད་རེད། ཕར་ཚུར་བཀའ་མོལ་གནང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་དེ་འདྲའི་རྙོག་དྲ་ཅིག་སེལ་དགོས་ཀྱི་ཡོད་པ་ཡིན་ན་དང་པོ་གཞི་རིམ་གྱི་ནང་ཁུལ་སྐད་ཆ་བཤད། ཨ་ནི་དོན་གཅོད་ལས་ཁུངས་ལ། སྐབས་དེ་དུས་ཙམ་པ་དོན་གཅོད་ལས་ཁུངས་ཀྱི་བྱེད་ཡ་དེ་སྲིད་སྐྱོང་འགྲོ་ཡ་དང་འབྲེལ་བའི་ཐོག་ནས་རེད། ཕྱི་རྒྱལ་ལ་ཡོད་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་གི་ཁྲིམས་སྒྲིག་ནང་ལོགས་ལ་ ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་བརྩི་སྲུང་བྱེད་ཀྱི་ཡིན་ཟེར་ཡ་དེ་འཁོད་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེ་མ་གཏོགས་གཅིག་གིས་ད་ལྟ་ང་ཚོ་ཡིན་ནའི་ངོ་བོ་དེ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ངོ་བོ་ཞིག་ལ་ལྟ་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་སོའི་གི་དེབ་སྐྱེལ་བྱས་པའི་གི་ཡིག་ཆ་ནང་ལ་འདི་བྲིས་བསྡད་ཀྱི་ཡོད་དུས། ཁ་སང་དངོས་སུ་གནང་སྟངས་དང་། ཨ་ནི་ཡིག་ཆ་ནང་ལ་བྲིས་པ་དེ་མཐུན་གྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གནས་ཚུལ་དེ་ལྷག་བསྡད་ཡོད་རེད། ད་ལྟ་འདིའི་སྒང་ལ་ངས་ཞེ་པོ་ཅིག་བཤད་བསྡད་པ་ཡིན་ན་ཡང་འདི་ཐག་གཅོད་ཀྱི་བརྒྱུད་རིམ་ལ་གནོད་པ་ཡིན་ན་ཕན་ཐོགས་ས་མ་རེད་བསམ་བྱས། གལ་སྲིད་ཕར་ཚུར་ད་ལྟ་བར་དུ་བྱུང་བཞག་པའི་གི་ཕར་ཡིག་འབྲེལ་ག་རེ་བྱས་ཡོད་རེད། ཚུར་ག་རེ་ཞུས་ཡོད་རེད། ཕྱིས་སུ་གནས་ཚུལ་ག་རེ་ཆགས་ཡོད་རེད། དེ་ཚོ་ཚང་མ་ལོག་ཁྱེད་རང་ཚོ་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་ན་ང་ཚོ་ཏན་ཏན་ཡིག་ཐོག་ལ་ཕར་ཕུལ་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ཚིག་འདི་གའི་དེ་བེད་སྤྱོད་བཏང་འདོད་མི་འདུག་པུ་ལིས་ལ་རྩིས་སྤྲད་ཟེར་དེ་རྩ་བ་ཞིག་ནས་ལམ་སང་མི་གཅིག་གིས་གཅིག་ལབ་པ་དང་ལམ་སང་རྩིས་སྤྲད་ལབ་ཡ་དེ་ཡོད་མ་རེད་བ། ཚོགས་འདུ་ཚོགས་ས་ལ་ཡ་དཀའ་ངལ་བཟོ་མཁན་ཡོད་པ་ཡིན་ན། དེ་དུས་ཙམ་པ་སྐོར་སྲུང་བ་ལེན་ཆོག་ཡ་དེ་ལུང་པ་ག་བ་ལ་ཡིན་ནའི་ཡོད་རེད། ད་ལྟ་རྙོག་དྲ་ཡོད་མེད་ལ་མ་ལྟོས་པའི་གི་སྐོར་སྲུང་བ་བཏང་བསྡད་ཀྱི་ཡོད་རེད། རྒྱལ་ཁབ་ཁ་ཤས་ཀྱིས་རྐང་བཙུགས་ནས་གཞུང་གི་རང་གིས་བཏང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་གནས་སྟངས་རེད་མ་གཏོགས་གཅིག་གིས་བོད་པ་ནང་ཁུལ་ལ་ཡང་ལམ་སང་སྐོར་སྲུང་བ་རྩིས་སྤྲད་ཟེར་ཡ་དང་དེ་འདྲའི་གི་སྐད་ཆ་དེ་འདྲ་ཡོང་ཤེས་ཡ་ཡོད་མ་རེད། འདི་བརྒྱུད་རིམ་ཆ་ཚང་ཅིག་མཁྱེན་བྱས། ཨ་ནི་ང་ཚོ་འདི་སྒང་ལ་ལག་པ་འཆང་བ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཡ་ཐོབ་ཐོབ་སྒང་དུ་གསུངས་ཡོང་བ་བྱས། ཡིག་ཆ་ཚང་མ་ང་ཚོ་དེ་ལག་པ་ལ་མེད་པ་བྱས། དེ་འདྲ་ཡིན་དུས་ཡང་ངེད་ཀྱི་སྐད་ཆ་དེ་ཐལ་ཆ་ཕྱིན་པ་ཡིན་ན་ཡང་དེའི་ཏག་ཏག་བསྡད་ཀྱི་མ་རེད། ད་རིང་ཅིག་ཞུས་པའི་ཐོག་ནས་དེ་ཡིན་དུས་ཙམ་པ་ལ་ཁོ་ད་ལྟ་ཅིག་སྒྲིག་འཇགས་ཀྱི་འགྲོ་བསྡད་ཀྱི་ཡོད་པའི་སོང་ཙང་དེའི་ལས་རིམ་དེ་འགྲོ་བཅུག་པ་ཡིན་ན་ཡང་གྲོས་ཚོགས་རྗེས་མ་ནང་ལ་བཀའ་མོལ་བྱུང་བ་ཡིན་ནའི་དེ་ལན་ཞུ་ཆོག་ཟེར་ནས། འདི་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་འདི་སྲིད་དབང་སྒེར་གཅོད་ཟེར་ཡ་ཚིག་དེ་ཡང་ཅིག་བེད་སྤྱོད་བཏང་ན་ད་དེ་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་གནང་ཟེར་ངས་ཞུ་གི་ཡོད། དང་པོ་གནད་དོན་དེ་ཐག་ཆོད་པ་བྱེད། ཐག་ཆོད་ཚར་བའི་རྗེས་ལ་ད་སྲིད་དབང་སྒེར་གཅོད་བྱས་ཤག་གཅིག་བྱས་ཤག་གཉིས་བྱས་ཤག་གསུང་གི་ཡིན་ན་ད་དེར་དཔག་པའི་གི་ཐག་གཅོད་བྱེད་རུ་བ། ད་ཐག་གཅོད་རྩ་བ་ཉིད་ནས་མེད་པའི་སྔོན་ནས་ཨ་ནི་སྲིད་དབང་སྒེར་གཅོད་གནང་ཤག་གསུང་དུས་ཨ་ནི་ཡང་འཛིན་སྐྱོང་གིས་གཅིག་མ་ཤེས་ན་མ་འགྲིག་ངེས་ཟེར། ག་རེ་ཟེར་ན་ཕ་གིའི་ལས་བྱེད་བྱེད་རུ་བ། ཕ་གིའི་མི་རུ་བ། བསམ་བློ་བཏང་ཡ་ཡོད་རུ་བ། དེ་ཡིན་དུས་ཙམ་པ་ལ་ཚོར་བ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་དེ་དེ་ཚོ་ཏོག་ཙམ་ཞིག་དགོངས་པ་བཞེས་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ནས་དེ་རེད། དེ་ནས་ད་བདམས་ཐོན་ཟེར་ཡ་དེ་དེ་ད་ང་ཚོ་དེ་གསུང་མ་དགོས་བྱུང་ན་ད་ང་ཚོ་དེ་ཚོགས་བྱས་ལོ་3་མན་ཞིག་འགྲོ་གི་ཡོད་རེད། མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་དེ་འདྲའི་གསུང་མ་དགོས་བྱུང་ན་ཡག་པོ་ཡོད་རེད། ང་ཚོ་དེ་ཁྲིམས་མཐུན་གྱི་ཚང་མ་ལོག་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ནང་ཁུལ་ལ་ཕར་ཚུར་དེ་འདྲའི་ལབ་ཀྱི་བསྡད་པ་ཡིན་ན་དེ་གི་ང་ཚོའི་གི་ཆེ་མཐོང་དེ་ག་རེ་ཆགས་ཀྱི་འདུག་ང་མི་སྒེར་ལ་ཁྱད་པར་གང་ཡང་མི་འདུག་ང་ཡང་གནམ་ལ་འཕགས་འགྲོ་ཡ་གང་ཡང་མེད། ས་ལ་མར་རྡིབ་འགྲོ་ཡ་གང་ཡང་མེད། བསྟོད་ར་ཞེ་པོ་བཏང་ནས་ཞེ་པོ་དགའ་ཡ་གང་ཡང་མེད། སྡུག་ཅག་ལབ་བྱས་མར་ཟག་འགྲོ་ཡ་གང་ཡང་སྐུ་ཅི་མེད། སོ་སོའི་ལས་ཀ་བྱེད་དགོས་ཡ་དེ་ལྷག་བསམ་རྣམ་དག་གི་ཐོག་ནས་བྱས་ནས་འགྲོ་བསྡད་ཀྱི་ཡོད། དུས་ཚོད་ཡིན་ནའི་ཆ་ཚང་གཅིག་བོད་སྤྱི་པའི་དོན་དག་ལ་བཏང་འགྲོ་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ནས་བྱས་ནས་དགོང་དག་མ་ཉལ་བར་དུ་ལས་ཀ་རང་གི་བསམ་བློ་བཏང་ནས་འགྲོ་བསྡད་ཀྱི་ཡོད། ལས་ཀ་རེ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 ་དཀའ་ངལ་རེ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 ་ག་འདྲ་སེལ་དགོས་ཀྱི་འདུག་ད་གདོང་ལེན་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་བསམ་བློ་བཏང་ནས་བསྡད་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲའི་གསུང་མ་དགོས་བྱུང་ན་ཡག་པོ་འདུག་ཚང་མ་ལོག་ལ་ང་རང་ཚོ་ཚང་མ་ལོག་ལ། དེའི་ནང་ནས་ལྷག་པར་དུ་གྲོས་ཚོགས་ནང་ལ་སུ་ཡོང་དུས་ཙམ་པ་ལ་ང་ཚོ་མི་མང་གིས་བདམས་བཞག་པའི་སྐུ་ཚབ་ཆགས་བསྡད་ཡོད་རེད་བ། མི་མང་དཀྱུས་མ་ནང་ལོགས་ཀྱི་གནས་སྟངས་དང་གྲོས་ཚོགས་ནང་ལ་འདྲ་གི་མ་རེད་བ། དེ་ཚོ་ཏོག་ཙམ་དགོངས་པ་བཞེས་གནང་རོགས་གནང་བྱས་ནས། དེ་གཅིག་ཞུ་ཡས་དང་། ད་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གྲོས་ཚོགས་གོང་མའི་ནང་ལོགས་ལ་ཤུགས་རྒྱག་དགོས་ཡས་དེ་བཀའ་གནང་སོང་། དེ་ཏན་ཏན་རེད། དེ་ང་ཚོ་ཤུགས་རྒྱག་ཡས་ཡིན། ད་ལྟ་དུས་ཚོད་བསྒྲིགས་བཞག་ཡོད། བྱས་ཙང་ཅིག་ཕ་གིར་ག་དུས་འབྱོར་དགོས་ཀྱི་ཡོད་མེད་དུས་ཚོད་འདི་བསྒྲིགས་བཞག་ཡོད། ད་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡས་དེ་ག་རེ་གསུང་དགོས་ཟེར་ན། སྐབས་དེ་དུས་ཙམ་པ་ལ་ཡང་མི་མང་ཞིག་སླེབས་ཐུབ་ན་ཞེས་དེ་འདྲ་ཅིག་བཀའ་མོལ་གསུངས་སོང་། ད་ཕ་གིར་དེ་ད་ང་ཚོ་ག་འདྲ་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོ་འགྲོ་བའི་སྐབས་དེ་ལ་ང་ཚོ་འགྲུལ་པ་འདྲ་བོ་དེ་ག་པར་ཐེབས་འདུག་དཀའ་ངལ་དེ་ག་པར་འཕྲད་ཀྱི་འདུག་སུའི་རྩ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་ཚོ་ང་ཚོ་ངོས་འཛིན་པའི་ཐོག་ནས་ད་ག་རང་སྒང་ལ་ཨ་ནི་ཐུག་ཡ་བྱེད། རི་ཅར་གེར་གྱིས་དེ་རིང་ཡར་ཕེབས་ཡ་འདུག་ཕྱིན་བྱས་བྱས་ང་ཚོ་དུས་ཚོད་འདུག་བསྒྲིགས་བཞག་ཡོད། ཨ་ནི་དེའི་སྒང་ལ་ད་སྣོན་པ་ག་འདྲ་རྒྱག་དགོས་འདུག་མང་ཚོགས་ངོས་ནས། དེ་མང་ཚོགས་ངོས་ནས་ཞུ་གཏུག་བྱེད་ཡ་དང་། ཁ་སང་ཞུས་པ་ནང་བཞིན་བྱས་ནས་ཕྱི་ཟླ་3་པའི་ཚེས་11་12་ལ་ཞུ་གཏུག་ཟིན་པ་རེད། ད་ཞུ་གཏུག་ཟིན་རྗེས་སོ་སོ་སོ་མངའ་སྡེ་ལ་ཕར་ཕེབས་ཡོད་དུས། མངའ་སྡེ་ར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 ེ་ནང་ལོགས་ལ་ཡ་གྲོས་ཚོགས་གོང་མའི་གི་འཐུས་མི་གཉིས་གཉིས་མ་གཏོགས་ཡོད་མ་རེད། མངའ་སྡེ་ཆེ་ཆུང་ལ་དཔག་པའི་ཆེ་ཆུང་ལ་མ་ལྟོས་པའི་གི་གྲོས་ཚོགས་འཐུས་མི་གཉིས་མ་གཏོགས་མེད་དུས་གྲོས་ཚོགས་གོང་མའི་ནང་ལོགས་ལ་དེ་ཞུ་གཏུག་བྱེད་བདེ་པོ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་གྲོས་ཚོགས་འདིའི་བརྒྱུད་ནས་འབོད་སྐུལ་ཞུ་ཡ་དེ་ཁ་སང་ཞུས་ཟིན་པ་ཡིན་ལ། ཨ་ནི་ད་ལྟའི་གི་ཁྲིམས་འཆར་འདི་ཁྲིམས་ལ་གཏན་འབེབས་བྱས་མ་ཚར་གྱི་བར་དུ་ང་ཚོ་ཚང་མ་ལོག་གི་འབད་བརྩོན་ལྷུག་མེད་ཀྱིས་གནང་དགོས་ཀྱི་འདུག་ཟེར་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་འགོ་ཁྲིད་དགོས་ཡ་དང་། ག་རེ་ཟེར་ན་མང་ཚོགས་ཀྱི་དཀྱུས་མའི་གི་གྲོས་ཚོགས་ཀྱི་ནང་ལོགས་ལ་ག་རེ་འགྲོ་གི་ཡོད་མེད། ག་བ་ལ་འགག་གི་ཡོད་མེད། སུ་ལ་གཏུག་གི་ཡོད་མེད་དེ་ཚོ་མཁྱེན་གྱི་མ་རེད། དེ་ང་ཚོས་ཤེས་ཀྱི་རེད། ང་ཚོ་འབྲེལ་བ་བྱས་བསྡད་ཡོད་རེད། ཉི་མ་རྟག་པར་རེ་ཞིག་འབྲེལ་བ་བྱས་བསྡད་ཡོད་དུས་ཙམ་པ་ད་འདིའི་འགྲུལ་པ་འདི་ག་དེ་ཐེབས་བསྡད་ཡོད་ན་ག་བ་ནས་སྤྲོད་དགོས་ཀྱི་འདུག་ འགག་རྩ་འདྲ་བོ་ཅིག་ཡོད་པ་ཡིན་ན་སུ་ལ་ཐུག་དགོས་ཀྱི་འདུག་སུ་ལ་བཤད་དགོས་ཀྱི་འདུག་དེ་རྒྱབ་རྩ་དེ་ག་འདྲས་སློང་དགོས་ཀྱི་འདུག་ཁ་ཐུག་བཤད་ན་ཡག་ག་འདུག་པས། བརྒྱུད་ནས་བཤད་ན་ཡག་ག་འདུག་པས། འདི་འདྲའི་གི་ཐབས་ཤེས་མང་པོ་ཅིག་བཏང་དགོས་ཀྱི་ཡོད་པ་སོང་ཙང་། དེ་ཚོ་ལ་ཡ་ངེས་པར་དུ་བཏང་གི་ཡིན། ད་ད་ལྟ་དྲི་བ་འདི་ང་ཚོ་གྲོས་ཚོགས་ལ་རྒྱབ་སྐྱོར་རག་མ་རག་གི་སྐད་ཆ་དེ་ཕལ་ཆེར་ཆེན་པོ་མ་རེད། གྲོས་ཚོགས་གོང་མ་ནང་ལོགས་ལ་ཁ་སང་སྔས་མ་ངས་ཞུས་ཟིན་པ་ཡིན་བསམ། ད་ལྟ་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དེ་སྔས་མ་ནས་ང་ཚོ་རྒྱུས་ཡོད་མཁན་ཅིག་རེད། ཁོ་རང་གི་ལས་བྱེད་ཚོ་གིས་ང་ཚོ་རྒྱུས་ཡག་པོ་ཡོད་རེད། དེ་ནང་བཞིན་བྱས་ནས་ཁྲིམས་འཆར་འདོན་མཁན་གྱི་སྤྱི་མཐུན་ཚོགས་པའི་ངོས་ནས་སེ་ནེ་ཊར་ཊོཌ་ཡང་ཁོ་རང་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ཁོ་རང་རང་གིས་དེ་ཡ་ཁྲིམས་འཆར་འདོན་ཡ་ལ་ཁོ་རང་གིས་འགན་འཁྱེར་གྱི་ཡིན་ཟེར་ནས་ཁོ་རང་གིས་དེ་གནང་ཡོད་རེད། དེ་ག་ནང་བཞིན་བྱས་ནས་འདི་ལ་རྒྱབ་སྐྱོར་བྱེད་མཁན་ད་བཏོན་མཁན་གཉིས་དེ་ནང་ལོགས་ནས་གཅིག་དེ་མང་གཙོ་ཚོགས་པ་ནས་སེ་ནེ་ཊར་ཇེཕ་མར་ཀི་ལེ་འདུག་ཕྱིན་ཆགས་བསྡད་ཡོད་རེད། ཇེཕ་མར་ཀི་ལེ་གི་ལས་ཁུངས་ནང་ལོགས་ལ་གྲོས་ཚོགས་འོག་མའི་གི་ང་ཚོ་ཁྲིམས་འཆར་དེ་གི་ཟིན་བྲིས་བཟོ་མཁན་གྱི་ལས་བྱེད་ཅིག་དེང་སང་ཡར་སླེབས་བསྡད་ཡོད་རེད། འདི་ཁོ་རང་ཇེཕ་མར་ཀི་ལེ་ཁོ་རང་Congressional Executive Commission on China ག་འདི་ཚོགས་ཆོག་གྲོས་ཚོགས་ཀྱི་རྒྱ་ནག་གི་ལས་དོན་སྒང་ལ་ཡ་ཚོགས་ཆུང་དེ་གི་ལས་བྱེད་ཆགས་ནས་བསྡད་ཡོད་དུས་ང་ཚོ་རེ་བ་ཆེན་པོ་རྒྱག་གི་ཡོད། ད་ཡིན་ནའི་འགག་རྩ་གཅིག་ག་པར་ཐུག་སྲིད་པ་རེད་ཟེར་ན། གྲོས་ཚོགས་གོང་མའི་གི་ནང་ལོགས་ལ་ཡ་ད་ལྟའི་ཚིག་དེ་ཤུགས་ཆེ་རུ་བཟོ་དགོས་ཀྱི་འདུག་ཟེར་ཡ་གི་དགོངས་པ་ཅིག་ཡོང་གི་ཡོད་རེད། ད་འདི་བཟོས་པ་ཡིན་ན་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ད་གིན་དཔལ་ལྡན་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ང་ཚོ་ལ་དུས་ཚོད་ཞེ་དྲག་ཡོད་མ་རེད་ད། ད་སྤྱི་ཟླ་4པ་5པ་6པ། དེའི་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཅིག་གི་འབུད་རྒྱག་བརྒྱབ་བྱས་གཏན་འབེབས་བྱེད་ཐུབ་ཡ་ཅིག་བྱས་ན་མ་གཏོགས་སྤྱི་ཟླ་7པ་8པ་ནས་གྲོས་ཚོགས་འོག་མ་ནས་ཆ་ཚང་ཅིག་ཆ་ཚང་ཟེར་བ་ད་ཆ་ཚང་འོས་བསྡུ་ལ་འགྲོ་གི་ཡོད་རེད། སྲིད་འཛིན་གྱི་འོས་བསྡུ་འགྲོ་གི་ཡོད་རེད། གྲོས་ཚོགས་གོང་མའི་གི་གསུམ་ཆ་གཅིག་འོས་བསྡུ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་ཚོས་ཁྲིམས་བཟོའི་གི་ལས་དོན་སྒང་ལ་དུས་ཚོད་བཏང་ཐུབ་ཡ་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད། སྤྱི་ཟླ་11གི་སྔོན་ལ། དེ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ང་ཚོ་ཤུགས་རྒྱག་དགོས་ཡ་དང་འདི་ཁྲིམས་འཆར་འདི་ཨ་ནི་གྲོས་ཚོགས་གོང་མ་ནས་ཐོན་ཐུབ་ཡ་དང་ཨ་ནི་སྲིད་འཛིན་གྱི་མཚན་རྟགས་བསྐྱོན་གྲུབ་པ་ཡིན་ན་གཞི་ནས་ད་ང་ཚོ་དགའ་བ་སྒོམ་ཆོག་ཡ་ཅིག་རེད། ད་ཅིག་གྲུབ་འབྲས་ཐོན་སོང་ཟེར་ད་ལྟ་ལམ་ཁ་ཕྱེད་ཀ་མ་གཏོགས་སླེབས་ཡོད་མ་རེད། དེ་ཡིན་དུས་ང་ཚོས་དེ་ཞེ་པོ་ཅིག་གི་དོན་དག་འགྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ག་རེ་ཟེར་ཁོ་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཉིན་མོ་དེ་ལ་ད་ང་ཚོ་ཏོག་ཙམ་ཆབ་སྲིད་ཀྱི་ལས་འགུལ་སྤེལ་བྱས་ང་ཚོས་དོན་དག་ཅིག་འགྲུབ་སོང་བསམ་ནས་དགོངས་པ་ཡིན་ན་ཕལ་ཆེར་འགྲིག་གི་རེད། དེ་བྱས་ཙང་འདིའི་ཐོག་ལ་ཡ་ང་ཚོའི་ངོས་ནས་ཨ་ནི་གང་ཐུབ་ཐུབ་ཅིག་འདུག་བྱས་ནས་ཞུ་ཡ་དང་ཨ་ནི་ད་ལྟ་གཅིག་འདི་ད་ལོ་ལྟར་ལོ་གསར་དང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་འདི་ཚོ་རྒྱ་གར་ཨ་རིའི་གི་ཕྱི་སྲིད་ལས་ཁུངས་རང་གིས་གོ་སྒྲིག་ཞུ་ཡ་དེ་འདྲ་ཡོང་གི་ཡོད་རེད། ང་ཚོའི་ངོས་ནས་གོ་སྒྲིག་ཞུ་ཡ་དེ་འདྲ་ཡོང་གི་ཡོད་རེད། ང་ཚོའི་གོ་སྒྲིག་ཞུ་བའི་སྐབས་ལ་ད་ལོ་ཆ་བཞག་གི་ཡིན་ན། ལོ་གསར་གྱི་སྐབས་ལ་ཐེངས་དང་པོ་ཨ་རིའི་གི་གཞུང་འབྲེལ་གྱི་ད་དྲུང་ཆེ་གཞོན་པ་ཟེར་ལབ་དགོས་རེད་པས། གོ་རིམ་གཉིས་པ་དེ་རེད། ད་ཨ་མི་རི་ཀ་ནང་ལ་མཐོ་ཤོས་དེ་སེ་ཀེ་ཊ་རི་ཟེར་ཡ། སེ་ཀེ་ཊ་རི་དེ་བློན་ཆེན་གྱི་གོ་གནས་དེ་རེད། དེ་ནས་ཌེ་པུ་ཊི་སེ་ཀེ་ཊ་རི་དེ་ཕྱི་སྲིད་ལས་ཁུངས་ནང་གཉིས་ཡོད་ཆོག་གི་ཡོད་རེད། ཌེ་པུ་ཊི་སེ་ཀེ་ཊ་རི་ད་རེས་གཉིས་ཕེབས་ཡོད་རེད་ཐེངས་དང་པོ། ཨ་ནི་དེའི་འོག་ལ་ཨན་ཌར་སེ་ཀེ་ཊ་རི་དྲུག་ཡོད་རེད། དྲུག་ནང་ནས་གཅིག་དེ་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་ཚང་མ་ལོག་ལ་ཡང་འདུག་བྱས་གནང་པའི་སྐབས་ལ་སྤྱི་འཐུས་ཚོས་ཕེབས་ཐུབ་ན་ཡག་པོ་འདུག་བྱས་ནས་གསུང་ཡ་དེ། ང་ཚོ་ཕ་གིར་འབྲེལ་ཡོད་ད་ལྟ་གོ་སྒྲིག་ཞུ་མཁན་ཨ་རི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ཟུང་འབྲེལ་གྱི་བྱས་ནས་ཕར་ཚུར་མཉམ་རུབ་ཀྱི་བྱས་ནས་བྱེད་ཀྱི་ཡོད་དུས་ཙམ་པ། རྣམ་པ་ཚོ་ཕེབས་སྟབས་བདེ་པོ་དང་དེ་འདྲ་མེད་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་སྤྱི་འཐུས་རྣམ་པ་གཉིས་གདན་འདྲེན་ཞུ་ཡ་ལ་དཀའ་ངལ་འཕྲད་དགོས་ཡ་འདྲ་བོ་ཅིག་དམིགས་བསལ་མཐོང་གི་མི་འདུག་དེ་འདྲའི་གི་ཡང་སྐབས་རེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ཕེབས་ཡ་གི་འདུན་པ་འདི་གནང་། ཡང་གདན་འདྲེན་ཞུ་དུས་ཙམ་པ་ལ་ཡང་ཕེབས་མ་ཐུབ་ཡ་གནས་སྟངས་དེ་འདྲའི་ཡོང་གི་ཡོད་རེད། ད་འདི་ཕྱོགས་གཉིས་ཀ་ནས་དགོངས་པ་བཞེས་དགོས་རེད་བ། གཉིས་ཀ་ཡོང་གི་ཡོད་རེད་མ་གཏོགས་གཅིག་གི་ཡང་ཕྱོགས་གཅིག་གཅིག་པོ་ནས་སྐད་ཆ་མ་རེད། གལ་སྲིད་དེ་འདྲའི་གི་ཕན་ཐོགས་ཅིག་གཟིགས་ཀྱི་ཡོད་པ་ཡིན་ན་ཏན་ཏན་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་བརྒྱུད་ནས་ང་ཚོ་དོན་གཅོད་དང་རྒྱལ་སྤྱི་བོད་སྐད་བཤད་བྱས་མ་འོངས་པ་དེ་འདྲའི་སྒང་ལ་ཡང་མཉམ་ཞུགས་ཡོང་ཡ་ལ་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་ཁག་གི་ད་ལྟ་ཨ་རིའི་དོན་གཅོད་ཀྱི་རྒྱུན་གྲོན་ཐོག་ལ་ཡང་ཕེབས་བཞིན་པ་རེད། རྩ་བའི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཞེ་པོ་ཅིག་བཤད་དགོས་དེ་འདྲ་གང་ཡང་མཐོང་མ་སོང་། ཨ་ནི་ཨ་རིའི་དོན་གཅོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། མི་སྒེར་རེད། ད་ག་ནང་བཞིན་ཝི་ཊེག་གུ་རུབ་རེད། ཚང་མ་ལོག་གི་གང་ལྟར་ལས་དོན་ཨ་ནི་ང་ཚོ་གནང་གི་འདུག་དང་མི་འདུག་ཟེར་ཡ་འདི་གནང་གི་ཡོད་པ་ཅིག་ལ་ཡ་ཨ་ནི་ཅིག་ཁ་སོག་རེད། འོ་འདི་བྱས་པ་ཡིན་ན་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ དེའི་སྒང་ལ་ཡ་ཨ་རིའི་དོན་གཅོད་ཀྱི་ལས་ཀ་འདི་ཚོ་ཅིག་ལས་སླ་པོ་རེད་ངས་བསམ་གྱི་མེད། དེ་འདྲ་ཡིན་དུས་སྒང་ལ་ཡ་དམིགས་བསལ་གྱི་ཨ་རིའི་དོན་གཅོད་རེད། ཨ་རིའི་དོན་གཅོད་ནང་ལ་ཡ་བཞུགས་པའི་ང་ཚོའི་ལས་བྱེད་ཚང་མ་ལོ་ལ་ཡ་ད་རིང་གོ་སྐབས་འདི་ཟིན་བྱས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ད་ངས་འབོད་སྐུལ་ཞུ་ཡ་གཅིག་ལ་ཡ། ད་ལྟ་ཨ་རིའི་དོན་གཅོད་ཀྱི་རྒྱུན་གྲོན། ད་ང་ཚོ་དོན་གཅོད་མང་པོ་ཅིག་ཡོད་རེད། དོན་གཅོད་ཚང་མ་ལོ་གལ་ཆེན་པོ་ཡིན་གསུང་གི་ཡོད་རེད། ང་རང་ཚོ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ནང་ལ་ཡ་ད་ག་རེ་དོན་གཅོད་ཁག་12་བྱས། ཨ་ནི་ཐེབས་རྩ་ཁང་ལྔ་བྱས་བྱས་ཁྱོན་བསྡོམས་པས་གང་ལྟར་17་ཟེར་བ་ཆགས་བསྡད་ཀྱི་འདུག་འདི་གའི་འདི་གི་ད་སྤྱི་ཡོངས་ཀྱི་ང་ཚོ་འགྲོ་གྲོན་སྐད་བཤད་པ་ཡིན་ན་འདི་ལ་ཕལ་ཆེར་སྒོར་ས་ཡ་300་ལྷག་ཙམ་ཅིག་གང་ལྟར་འགྲོ་གི་མེད་འགྲོ་བསམ་བསམ་འདྲ་འདུག་བྱས་ཙང་འདི་གིས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་བརྒྱ་ཆ་ཞིག་བལྟས་པ་ཡིན་ན་ཧ་ལམ་བརྒྱ་ཆ་10་ཅིག་གང་ལྟར་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ལ་ཡ་འགྲོ་གི་ཡོད་པའི་བཟོ་ལྟ་བུ་འདུག་འདིའི་ནང་ནས་ད་ལྟ་ད་རྒྱུན་གྲོན་ལ་ཤུགས་ཆེ་ཤོས་ཅིག་ཨ་རི་དོན་གཅོད་རང་རེད། ཨ་རི་དོན་གཅོད་ལ་ཡ་རྒྱུན་གྲོན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ད་ག་ནང་བཞིན་གཉིས་པ་འདི་བྷ་ར་ཟིལ་སྐུ་ཚབ་དོན་གཅོད་རེད་ཤག་གསུམ་པ་འདི་སུད་སི་བྱས་བྱས་དེ་འདྲས་ཀྱི་གང་ལྟར་ད་རྒྱུན་གྲོན་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ཤག་རྒྱུན་གྲོན་འདི་གའི་འདི་མང་ཆེ་བ་ཅིག་གང་ལྟར་བོད་མིའི་སྔོན་རྩིས་མ་དངུལ་ནས་གང་ལྟར་འདུག་སེ་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ཟུར་བཀོལ་ནས་ད་ཞེ་དྲག་ཉུང་ཉུང་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་མ་འོངས་པ་ལ་ཡ་ཅིག་ང་ཚོ་ག་ཟེར་དགོས་རེད་ད། སྔོན་རྩིས་མ་དངུལ་དང་ཟུར་བཀོལ་གྱི་ཐོག་ནས་ཅིག་ཆ་མཉམ་འདྲ་བོ་ཅིག་བཏང་ཐུབ་པ་ཡིན་ན། འདི་འདྲ་ཅིག་བཏང་ཐུབ་ཡས་ཀྱི་དགོངས་པ་བཞེས་ཡས་ཅིག་ཡོད་རེད་ཡོད་མ་རེད། ཅེས་ཞུ་བ་དང་མཉམ་དུ་ལ་ཡ། ཨ་ནི་ད་ལྟ་ཨ་རིའི་དོན་གཅོད་འདྲ་བོ་ཆ་བཞག་པ་ཡིན་ན། ཨ་རིའི་དོན་གཅོད་ཀྱི་ད་རྒྱུན་གྲོན་འདི་ས་ཡ་41་གང་ལ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ། ད་ལྟའི་གི་ཨ་རིའི་དོན་གཅོད་ཀྱི་ཟུར་བཀོལ་ནང་ལ་ཡ་དངུལ་ག་ལ་ག་ཙམ་ཅིག་ལྷག་བཞག་ཅེས་དེ་འདྲ་ཡིན་དུས་སྒང་ལ་དེ་ཚོའི་ཐོག་ནས་ནི་མ་འོངས་པ་ལ་ཡ་རྒྱུན་གྲོན་འདི་ཅིག་གི་ཨ་རིའི་དོན་གཅོད་ཀྱི་ཟུར་བཀོལ་རང་ནས་བཏང་ཐུབ་ཀྱི་ཡོད་མེད་དང་སྤྱི་ཡོངས་ཀྱི་ཐོག་ནས་ང་ཚོའི་དོན་གཅོད་ལས་ཁུངས་འདི་ག་དེ་མང་ཆེ་ཅིག་ཨ་ནི་ཅིག་ག་ཟེར་དགོས་རེད། རྒྱུན་གྲོན་འདི་ག་དེ་སྔོན་རྩིས་མ་དངུལ་དང་ང་ཚོ་ཟུར་བཀོལ་ནས་འདྲ་མཉམ་འདྲ་བོ་ཅིག་བཏང་ཐུབ་ཡས་ཀྱི་དགོངས་པ་ཡོད་ན་མེད་ན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བྱང་ཨ་རིའི་དོན་གཅོད་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། དེ་ཡང་གཙོ་བོ་ལས་དོན་དང་ཁྱབ་ཁོངས་མི་མང་ཚོ་གི་བྱེད་སྟངས་སོ་སོའི་ཕ་གིའི་འགྲུབ་པའི་སྐོར་ལ་དངོས་སུ་མཐོང་བའི་བརྒྱུད་རིམ་ཁ་ཤས་ཅིག་ཞུ་ན་དྲན་སོང་། དང་པོ་དེ་ལ་ཡ་སོ་སོ་བྱང་ད་ལྟ་ཨ་རི་དང་ཁེ་ན་ཌའི་ཕྱོགས་ལ་ཡ་བཅར་ཡག་གི་གོ་སྐབས་ཐེངས་ཁ་ཤས་བྱུང་སོང་། དེ་བྱུང་བའི་སྐབས་ལ་ཡ་དགའ་འོས་པའི་གནས་སྟངས་གཅིག་དེ། གཟའ་མཇུག་དགེ་རྒན་རྣམ་པ་ཚོ་གིས་ཧ་ཅང་གི་གོ་ལེ་ཞེ་པོ་ཅིག་རྒྱག་ཐུབ་ཀྱི་འདུག་དཔེར་ན་སོ་སོ་རང་ཉིད་ན་ནིང་ཁེ་ན་ཌ་འགྲོ་བའི་སྐབས་ལ་ཡ་གཟའ་མཇུག་སློབ་གྲྭ་ལ་བཅར་ཡག་གོ་སྐབས་བྱུང་སོང་། དགེ་རྒན་རྣམ་པ་ཚོ་གིས་རང་ཉིད་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་གུང་སེང་དེ་ཡ་བློས་བཏང་བྱས་ནས་ནངས་མོ་བུ་ཕྲུག་མཉམ་དུ་བཞག་ནས་ཕ་གི་སྤུ་གུ་ཚོ་མཉམ་དུ་ལ་ང་རང་ཚོ་གི་ཕ་སྐད་ཀྱི་ཐོག་ལ་ཤུགས་སྣོན་རྒྱག་སྟངས། ང་ཚོ་དེ་ལ་བཅར་བའི་སྐབས་ལ་ཡ་ཁོང་རྣམ་པ་ཚོ་གིས་ཅིག་ཐ་སྙད་འགྲན་བསྡུར་དང་དེ་འདྲའི་གི་ཐོག་ལ་ཡ་འགྲན་བསྡུར་དེ་འདྲ་བྱེད་པའི་སྐབས་ལ་ཡ་སྤུ་གུ་དེ་ཚོས་བོད་སྐད་ཀྱི་ཐོག་ལ་ཡ་ཕྱུག་པོ་དང་ཨ་ནི་བོད་ཡིག་ཐོག་ལ་ཡིན་པ་ཡིན་ན་དོ་སྣང་གནང་སྟངས་དཔེ་ཡག་པོ་འདུག་དེ་བྱེད་དུས་སྒང་ལ་ཡ། ད་ས་གནས་གཅིག་ལ་དཔེ་མཚོན་བྱས་ནས་ཞུས་པ་ཡིན་ན་རྩ་ཡི་ཡུ་རོབ་ཨ་རི་གང་ག་ལ་ཡ་གཞུང་འབྲེལ་གྱི་ཐོག་ནས་སྐོར་ར་རྒྱག་ཡ་གོ་སྐབས་བྱུང་ཟིན་ཏེ་ད་ལྟའི་ཆ་ལ་ཡ་ས་གནས་ཡོངས་ཀྱི་མིག་དཔེ་ཡོད་པ་གཅིག་དེ་ཁེ་ན་ཌ་ཆགས་ཏེ་བཞག་བསམ་པ་འདྲ་བོ་ཅིག་འདུག་ནང་ལོགས་མཐུན་སྒྲིལ་ཡིན་པ་ཡིན་ན་ཡང་རེད། སྤྱི་ཡོངས་ཀྱི་ཐོག་ལ་ཡ་ང་རང་ཚོའི་གངས་ཅན་སྐྱིད་གཤོངས་ལ་ཡ་ཆབ་སྲིད་ཀྱི་ན་ཚ་དེ་ཡ་ཁོང་རྣམ་པ་ཚོ་ལ་སླེབས་མི་འདུག་ཁོང་རྣམ་པ་ཚོ་ད་ལྟའི་ཆ་ལ་བྱ་སྟངས་ཡག་པོ་འདུག་དང་པོ་སྐད་ཡིག་གི་སྐོར་ལ་ཡང་གོང་དུ་ཞུས་པ་ནང་བཞིན་རེད། ཤུགས་སྣོན་རྒྱག་སྟངས་དང་དགེ་རྒན་རྣམ་པ་ཚོ་རེད། ཕ་མ་ཚོ་ཡིན་པ་ཡིན་ན་ཡང་ས་ཐག་རིང་ལོས་ལ་མ་ལྟོས་པར་སྤུ་གུ་ཚོ་གཟའ་མཇུག་ཏག་ཏག་དེ་ལ་ཡང་འབད་བརྩོན་བྱེད་སྟངས་དེ་སོ་སོའི་ཕ་གིར་བསྡད་པའི་སྐབས་ལ་ཡང་ཉམས་ཞིབ་གནས་སྟངས་འདྲ་བོ་ཅིག་ཧ་ཅང་དཔེ་ཡག་པོ་གཏོང་གི་འདུག་བཀའ་དྲིན་ཆེ་ཞུ་ཡ་གཅིག་དེ་ཡིན། རིག་གཞུང་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ཡང་གཞན་དང་མ་འདྲ་ཡག་གི་ང་སོ་སོ་རྒྱ་གར་ལ་བསྡད་མཁན་ཅིག་ཡིན་པའི་ཆ་ནས་ད་གཞིས་ཆགས་ཁག་ལ་རིམ་པས་ལྷ་མོ་ཚོགས་པ་དེ་གཏོང་འགྲོ་བྱས་ཡོང་གི་ཡོད་རེད། ཡིན་ན་ཡང་ཁེ་ན་ཌ་ལ་ཡ་ད་ལྟ་བོད་གཞུང་ཟློས་གར་གྱི་དགེ་རྒན་ཟུར་པ་ཁག་ཅིག་དང་དེ་མ་ཡིན་པའི་ལྷ་མོ་ལ་དོ་དབྱིངས་ཡོད་མཁན་ཁག་ཅིག་གིས་ཟུར་འཛུགས་ཀྱི་ཐོག་ནས་ལྷ་མོ་ཚོགས་པ་དཔེ་ཡག་པོ་བཙུགས་ཤག་དེ་ནང་ལོགས་ཚོགས་མི་ཡིན་པ་ཡིན་ན་ཡང་གཞོན་སྐྱེས་བུ་བུ་མོ་40་མ་ཟིན་ཅིག་འདུག་ཁོ་ཚོའི་མཛད་སྒོའི་ཐེངས་དང་པོ་དེ་ལ་ཡ་སོ་སོ་རང་ཉིད་ཁོ་རྣམ་པ་ཚོ་གི་འོ་འགྲོ་དེ་སླེབས་པ་ནང་བཞིན་བཅར་ཡག་གོ་སྐབས་བྱུང་ལ་ཆ་ཚང་གི་རྒྱུས་ལོན་བྱེད་ཡག་གོ་སྐབས་བྱུང་སོང་། དེ་འདྲའི་གི་རྒྱ་གར་ནང་ལོགས་ལ་ཡ་ཟློས་གར་ཡིན་པ་ཡིན་ན་རེད། ག་མི་ཁོ་ལ་གསོ་སྐྱོང་བྱེད་འཇོག་ཚུལ་དེ་འདྲའི་ལ་སླེབས་པའི་སྐབས་ལ་ཡ་ སོ་སོ་གི་ཆེད་ལས་དང་འབྲེལ་བའི་ཐོག་ནས་རིག་གཞུང་ལ་ཤུགས་སྣོན་རྒྱག་ཐུབ་པ་ཡིན་ན་ཧ་ཅང་ཡག་པོ་རེད་དྲན་གྱི་འདུག་དེ་བྱེད་དུས། རྒྱལ་བ་རིན་པོ་ཆེ་ཡིན་པས་ནས་ལྷ་མོ་ལ་ཐུགས་ཚོད་ཆེན་པོ་ཅིག་གནང་གི་ཡོད་རེད། དེ་བྱེད་དུས་ཁོང་རྣམ་པ་ཚོ་གི་ཐུགས་རེ་དེ་གི་ཐོག་ནས་ཕ་གི་དེ་བཙུགས་པ་དང་མི་རབས་གཞོན་པ་ཚོ་ལ་ཡ་དེ་འདྲའི་གི་བསླབ་པ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་བྱུང་སོང་། གཉིས་པ་དེ་ཆོས་རིག་དང་རེད། ཁོང་རྣམ་པ་ཚོའི་ཁོར་ཡུག་དེ་ནང་ལོགས་ལ་ཡ་རིས་སུ་མ་མཆིས་པའི་ཆོས་བརྒྱུད་ཁག་གི་ཆོས་ཚོགས་འདུག་ཁག་མང་པོ་ཞེ་དྲག་རེད་ཤག་ཆོས་ཚོགས་རྣམ་པ་ཚོའི་མཐུན་ལམ་གྱི་ཐོག་ལ་ཡིན་པ་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་རིམ་ཡིན་པ་ཡིན་ནའི་རེད། བླ་ཆེན་ཁག་གི་ཞབས་རིམ། དེ་མ་ཡིན་པའི་བླ་ཆེན་རྣམ་པ་ཚོས་ང་ཕ་གིར་བསྡད་པའི་སྐབས་ལ་བླ་ཆེན་མང་པོ་ཕེབས་ཡོད། གནམ་ཐང་ཐོག་ལ་ཡིན་པ་ཡིན་ན་ཡང་དེ་འདྲའི་གི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་སྣེ་ཁྲིད་མཁན་དེ་ཚོ་གང་ག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དཔེ་ཡག་པོ་བྱ་དགོས་འདུག་ངས་དེ་ང་རང་གིས་བལྟས་པའི་སྐབས་ལ་ཡང་སྨིན་པོ་ཡོད་པ་གཅིག་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་འཆམ་པོ་བྱེད་དགོས་རེད། འཆམ་པོ་བྱེད་དགོས་རེད་ཟེར། ཕ་གིའི་བསྡད་དུས་སྡེ་ཚན་སོ་སོ་དེ་ཡར་རྒྱས་བཏང་ཡ་དང་དེ་ལ་ཞེན་ཆགས་འདྲ་བོ་བྱེད་བྱས་དེ་ན་མཐུན་སྒྲིལ་ཡོང་གི་མ་རེད་བ། དེ་བྱེད་དུས་ཁོང་རྣམ་པ་ཚོ་གི་བྱེད་སྟངས་དེ་ཡག་པོ་འདུག་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དེ་ལ་ཡ་ཆོས་ཚོགས་ལ་བསྡད་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ད་བཞི་པ་དེ་ཆབ་སྲིད་དེ་རེད། དེ་བྱེད་དུས་ཁེ་ན་ཌའི་ཤུགས་འདྲ་པོ་ཅིག་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་ཡིན་པ་ཡིན་ནའི་བཙན་བྱོལ་ནང་ལོགས་སླེབས་ནས་ཕྱི་རྒྱལ་ཁག་ལ་ཡང་ང་ཚོ་རྒྱལ་ཁབ་སྡེ་ཚན་ཅིག་ཡོད་རེད་དེ། ད་ལྟའི་ཆ་ལ་ཡང་གྲོས་ཚོགས་འཐུས་མི་ལ་ཡང་མཉམ་ཞུགས་བྱས་ནས་འགྲོ་མཁན་དེ་ཁེ་ན་ཌ་ལ་བྱུང་ཡོད་རེད། བུ་ཁྲིད་ལ་དཀར་པོ་རེད། ཁོ་རང་གིས་ཡིན་པ་ཡིན་ནའི་བོད་མི་རིགས་ལ་བཅངས་པའི་བརྩེ་བ་དང་ཤ་ཚ། ལྷག་པར་དུ་ཕ་གིའི་མི་རབས་གཞོན་པ་དེ་ཚོ་དྲངས་ཏེ་ད་དུང་དེ་ལ་ཡང་འཇུག་ཐུབ་ཡག་གི་ཆེད་དུ་ལམ་སྟོན་གནང་སྟངས་དང་ཀུན་སློང་འཁུར་སྟངས་དེ་དཔེ་ཡག་པོ་འདུག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ལ་ཡང་ད་ལྟ་ང་ཚོ་སྤྱི་ཚོགས་ལ་དེ་འདྲ་ཅིག་གསུངས་འདུག་གི་ཡོད་རེད། སྒོར་གཞས་རྐྱང་རྐྱང་འཁྲབ་ན་ཆབ་སྲིད་ལ་ཡང་དོ་དབྱིངས་བརླག་ནི་གི་རེད་ཟེར་ཡག་ཅིག་ཡོང་འདུག་གི་འདུག་བ། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ག་ལ་བལྟས་པ་ཡིན་ན་ལྷག་དཀར་སྒོར་གཞས་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ཡང་ཚགས་ཚུད་ཤོས་དེ་ཁེ་ན་ཌ་ཆགས་འདུག་གི་འདུག་ཁེ་ན་ཌ་གི་དེ་ནང་ལོགས་ལ་ཡ་སྣེ་ཁྲིད་མཁན་ཡིན་པ་ཡིན་ན་ཆབ་སྲིད་པ་ཆབ་སྲིད་ཀྱི་ལས་འགུལ་བ་རེད་ད། ཁེ་ན་ཌའི་ལྷག་དཀར་སྒོར་གཞས་དང་པོ་བཙུགས་མཁན་དེ་ཆབ་སྲིད་བཙོན་པ་དཔའ་བོ་ལགས་དང་ཨ་ནི་སངས་རྒྱས་སྐྱབས་ཁོང་རྣམ་པ་ཚོ་གིས་བཙུགས་འཇོག་ཅིག་དབྱར་ཁ་ལ་ཡ་བུད་མེད་ཚོགས་པ་གིས་སྣེ་ཁྲིད་ཡག་དང་དེ་འདྲའི་གི་ཐོག་ནས་སོ་སོ་རང་ཉིད་དངོས་སུ་བཅར་ཡག་གོ་སྐབས་བྱུང་ཉམས་ཞིབ་བྱས་པ་ཡིན་མ་གཏོགས་ཕྱི་ལོགས་ལ་ཡ་བལྟས་ནས་ཚོར་བ་དེ་མེད། དེ་བྱེད་དུས་ཁོང་རྣམ་པ་ཚོ་གིས་དེ་ནང་ལོགས་ལ་ཡ་གཞོན་སྐྱེས་དེ་ཚོ་རེད། ལྷག་པར་དུ་རྒན་པ་ཚོ་ལ་ཡ་སྐད་ཆ་དྲིས་པ་ཡིན། རྣམ་པ་ཚོས་འདི་བཙུགས་ཡག་དེ་ལ་ཡ་ག་འདྲས་མཐོང་གི་འདུག་ལྷག་དཀར་སྒོར་གཞས་དེ་ལ་ཡ་ཆ་རྐྱེན་འདྲ་པོ་གས་མཐོང་གི་འདུག་པས་ཟེར་ནས་ཞུ་དུས་སྒང་ལ་ཕ་གིའི་རྒན་པ་ཚོ་གིས་ག་རེ་གསུང་གི་འདུག་ཟེར་ན་སྡོམ་ཚིག་དེ། སྔ་མ་ལྷག་དཀར་སྒོར་གཞས་མེད་པའི་སྐབས་ལ་ང་ཚོ་ཕ་གི་ལ་བོད་པ་འདུ་འཛོམས་བྱས་པ་ཡིན་པ་ཡིན་ན་ཡང་། བལ་ཡུལ་ཕྱོགས་ལ་ཚུར་ཡོང་མཁན་དེ་ཚོ་དྲངས་ཏེ་སྐབས་གཅིག་ལ་ཟེར་དུས་སྒང་ལ་ནི་བལ་ཡུལ་གྱི་ཌན་སི་འདྲ་རྒྱག་ཡོང་གི་རེད། རྒྱ་གར་ལ་ཡོང་མཁན་ཚོ་གིས་རྒྱ་གར་གྱི་ཌན་སི་འདྲ་པོ་རྒྱག་ཡག་གི་འགོ་བཙུགས་ཡོང་གི་རེད། ལྷག་དཀར་སྒོར་གཞས་བཙུགས་ཚར་བའི་གཞུག་གུ་ལ་ཡ། ད་དངོས་གནས་དྲང་གནས་ཀྱི་བོད་གཞས་རང་གི་ཐོག་ལ། ལྷག་པར་དུ་སྔ་མ་དུག་ལོག་ཡིན་པ་ཡིན་ན་ཡང་ཅིག་ར་མ་ལུག་གི་གོན་ཡག་དང་མང་པོ་ཅིག་ཡོད་རེད། ད་ད་ལྟ་ཆ་ལ་དངོས་གནས་ཕྲུ་གུ་དེ་ཚོ་དྲངས་ཏེ་གི་རིག་གཞུང་བསྟེན་སྟངས་དང་འཁྲབ་སྟངས་དེ་གི་ཐོག་ནས་དཔེ་ཡག་པོ་ཡོད། ད་ད་ལྟ་ང་ཚོའི་ཕ་གི་ལ་ཡ་ཅིག་གཞུང་འབྲེལ་མཛད་སྒོ་ག་འདྲ་ཅིག་ཚུགས་པ་ཡིན་པ་ཡིན་ན་བོད་ཆས་བོད་གོས་བོད་གཞས་འཁྲབ་ཡག་དེ་ཨི་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ཧ་ཅང་སེམས་པ་སྐྱིད་པོ་འདུག་ཟེར་རྒན་པ་ལ་དེ་འདྲ་གསུང་གིན་འདུག་དེ་ཡིན་དུས་སྒང་ལ་མཇུག་མཐའ་མ་དེ་ཨ་ནི་དོན་གཅོད་ཡིན་པ་ཡིན་ན་སོ་སོའི་ཁྱབ་ཁོངས་དེ་ཚོ་ནང་ལོགས་ལ་དེ་འདྲའི་གི་ལས་མཁན་ཚོ་ལ་ཡིན་པ་ནས་ཡི་རང་བསྔགས་བརྗོད་གནང་དགོས་ཡག་དང་། སྣེ་ཁྲིད་མཁན་ཚོ་ལ་ཡིན་པ་ཡིན་ན་ཡང་ཚེ་འབྲེལ་བ་མཐུད་དགོས་ཡག་དང་ཡར་རྒྱས་ལ་ཐབས་མེད་དུས་དེ་ཡར་རྒྱས་གོང་འཕེལ་གཏོང་ཡག་ལ་ཡང་སེམས་ཤུགས་སྤར་དགོས་ཡག་དེ་གལ་ཆེན་པོ་འདུག་བསམ་པ་ཅིག་འདུག་ཐུགས་རྗེ་ཆེ། ཞེས་དེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་སྐར་མ་3་ཤར་དུ་གོ་སྐབས་ཡོད་པ་ཡིན་དུས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཕ་གིའི་ས་གནས་གཅིག་དང་འབྲེལ་བའི་གནད་དོན་གྱི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྨོན་ལམ་དེ་གནས་ཚུལ་དེ་སྨོན་ལམ་ནང་ཡག་པོ་འདུག་ཅེས་གསུངས་པ་ནང་བཞིན་བརྩི་སྲུང་ཞུས་པ་དང་མཉམ་དུ། ད་ད་ལྟ་གསུམ་བཅུ་དུས་དྲན་གཉིས་ཆགས་པ་རེད། ད་མ་འོངས་པ་ཨ་ནི་གོང་ས་མཆོག་གི་འཁྲུངས་སྐར་དེ་གཉིས་མ་ཆགས་པ་ཅིག་འབྲེལ་ཡོད་ཀྱི་ཐོག་ནས་གནང་ཡག་དང་བཀའ་ཤག་གི་ཐོག་ནས་དེ་ངེས་པར་དུ་གནང་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ལྟ་ནུས་པ་མཉམ་སྤུངས་དང་འབྲེལ་བའི་ཐོག་ནས་ངས་ཞུ་ཡ་དེ་ད་རེས་ང་ཚོ་ཚང་མས་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་རེད། ནུས་པ་མཉམ་སྤུངས་དེ་ཡང་ད་དཔལ་ལྡན་སྲིད་སྐྱོང་གི་ཐ་སྙད་དེ་མ་ཟད་མ་ལབ་སོང་བ་རེད། ད་ག་རང་བྱས་ནས་ཐ་སྙད་འདི་ལྟ་མཁན་ཡོད་མེད་གཉིས་ཀ་ལ་མཉམ་དུ་སྤུངས་དགོས་ཀྱི་རེད་མ་གཏོགས། དེ་ནས་དེའི་ཐ་སྙད་འདི་འབོད་མཁན་དེ་ཚོ་གི་དྲི་བ་ལ་ལན་རྒྱག་གི་མེད་འགན་འཁྱེར་གི་མེད་ལབ་པ་ཡིན་ན་ནུས་པ་མཉམ་སྤུངས་དེ་ནང་ཁུལ་ནུས་པ་མཉམ་སྤུངས་རེད་ཅིག་མ་གཏོགས་སྤྱི་ཡོངས་ཀྱི་ནུས་པ་མཉམ་སྤུངས་ཆགས་ཐུབ་ཀྱི་མ་རེད། ད་སྲིད་དབང་སྒེར་གཅོད་ཟེར་ཡ་གི་ཐ་སྙད་དེ་ངས་བེད་སྤྱོད་བཏང་པ་ཡིན། ཡིན་པ་ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གསར་འགྱུར་གྱི་དྲི་བ་གཅིག་ལ་ལན་འདེབས་ཀྱི་སྐབས་སུ། སྲིད་དབང་སྒེར་གཅོད་ཟེར་ཡ་གི་ཐ་སྙད་དེ་བཏང་འོང་དུས་སྒང་ལ་དཔལ་ལྡན་སྲིད་སྐྱོང་གིས་སུས་སྲིད་དབང་སྒེར་གཅོད་བྱེད་ཀྱི་འདུག་ཟེར་བྱས་ནས་ཕར་ནན་པོ་ཅིག་དྲིས་སོང་། དྲིས་དུས་སྙིང་རྗེ་ཁོ་རང་ཚ་གི་ཚིག་འདྲ་ཅིག་ཨོ་སྤྱི་འཐུས་དེ་ཚོས་སྲིད་དབང་སྒེར་གཅོད་བྱེད་ཀྱི་འདུག་ལབ་དུས་དཔལ་ལྡན་སྲིད་སྐྱོང་གིས་ཡིན་མདོག་མདོག་འདྲ་བྱས་ནས་བཞུགས་བསྡད་སོང་། དེ་ནུས་པ་མཉམ་སྤུངས་འགྲོ་གི་ཡོད་མ་རེད། ང་ཚོ་ས་གནས་ལ་འགྲོ་བའི་སྐབས་སུ་བཀའ་ཤག་ལ་སྐྱོན་འཛུགས་བྱེད་ཡ་གི་ང་རང་ཚོ་ཤེས་ཡ་གི་ལན་འདེབས་ཆ་ཚང་མཐིལ་ཕྱིན་པ་རྒྱག་གི་ཡོད། དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་གིས་ད་གིན་གསུངས་པ་ནང་བཞིན་སྤྱི་འཐུས་དེ་ཚོ་མི་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོའི་ནུས་པ་མཉམ་པོ་དེ་ཚད་དང་ལྡན་པ་ཅིག་འགྲོ་དགོས་ཀྱི་འདུག་ཟེར། མདོར་ན་ང་རང་ཚོ་དམ་བཅའ་ཕུལ་ཕྱོགས་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་འཕྲད་པ་རེད། དེ་ལ་བརྟེན་ནས་ཐ་སྙད་དེ་སྤྱི་ཚོགས་ནང་ལ་སོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་དཀའ་ངལ་དེ་ཡོད་པའི་སྐབས་སུ་ང་ཚོ་ཚང་མས་ཕར་ཚུར་གཉིས་ཀ་ལག་མཉམ་འཛོམས་ས་གི་བསམ་ཤེས་བྱས་བྱས་ནས་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟའི་གྲོས་ཚོགས་འདྲ་བོ་ཡིན་ན་ཡག་པོ་ཅིག་འགྲོ་བསྡད་ཡ་དེ་ངས་མང་པོ་ཅིག་བསམ་ཤེས་མང་པོ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་བསམ་ཤེས་ཡག་པོ་ཅིག་བྱས་པ་ལ་བརྟེན་ནས་ང་ཚོ་གྲོས་ཚོགས་དེ་ཡག་པོ་འགྲོ་ཐུབ་པ་མ་གཏོགས་གཞན་ཐ་སྙད་བེད་སྤྱོད་འདྲ་མི་འདྲ་བཏང་ནས་བྱུང་སོང་། བྱས་ཙང་དེ་འདྲ་ཡིན་ཙང་། མདོར་ན་ང་ཚོས་ཞོན་ནས་རྟ་ཞོན་ནས་འགྲོ་གི་ཡོད་བསམ་གྱི་ཡོད་རེད་དེ། ཡིན་ནའི་གཟབ་གཟབ་ཅིག་བྱས་ན་མ་གཏོགས་ང་ཚོ་ཞོན་འགྲོ་རྒྱུ་དེ་རྟ་རེད་འདུག་དེ་མི་འདུག་ཅིག་ལྟ་དགོས་ཀྱི་རེད་མ་གཏོགས། ང་ཚོ་ཡང་དེ་ཐ་སྙད་མང་པོ་ཅིག་བེད་སྤྱོད་བཏང་བསྡད་ཡག་གི་གནས་སྟངས་ཀྱི་ཐོག་ནས་ང་ཚོས་མཉམ་དུ་ཁྲིད་མ་ཐུབ་པ་ཡིན་ན། ག་རེ་ཆགས་མེད་ཧ་གོ་གི་མ་རེད་ཞེས་ཞུ་ཡ་ཡིན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།